གཅིག་གཉིས་གསུམ། དེ་རྗེས་ལ་རྒྱ་ལོ། ལོ་འཁོར་ཡིག་ཚད་བཏང་ལོ་འཁོར་ཡིག་རྒྱུགས། འོ་དེ་ཡིག་རྒྱུགས་དེ་གྲུབ་འབྲས་ཡོང་དེ་ཚང་མ་ཞུ་དག་བཏང་ཚར་རེད། གྲུབ་འབྲས་དེ་མ་སྒྲོག་སྦྱང་ཞུ་ཡས་ཡིན། ཨ་ནི་བརྙན་པར་འདྲ་བོ་ཅིག་ཡོད་ར་དེ་ལོ་གསར་ལ་སྤྲད་ཡས་ཡིན། དེ་བྱས་ནས་དང་པོ་ཉིད་ལ། རྒན་སྒྲོལ་དཀར་ལགས་ཀྱིས་ཨ་ནི་དེ་རིང་གི་རོ། བོད་ཡིག་སློབ་གྲྭ་ཕ་གི་ད་ལྟ་ཕ་གི་འཛིན་ཁང་གསུམ་ཡོད་རེད། ཚོགས་ཡ་རེད་རོ། བོད་ཡིག་སློབ་གྲྭ་ཚོགས་ཡ། ག་ལ་བ་རེད། དེ་རིང་ཚོགས་འདུ་འདི་མི་མང་ཚོགས་འདུ་མ་སོང་ཙང་བོད་ཡིག་སློབ་གྲྭ་གི་ཐོག་ལ་ཡང་དུས་ཚོད་མང་པོ་ད་ནས་ཡང་གི་འབད་བརྩོན་བྱས་ཡང་བོད་ཡིག་སློབ་གྲྭ་འབྲེལ་བ་མེད་གི་འདུག་ལ་ཡང་དུས་ཚོད་འཕྲོ་བརླག་གཏོང་གི་འདུག་བསམ་གི། གལ་སྲིད་འབྲེལ་བ་ཡོད་པ་རེད་ན་ཨ་ནི་དགེ་རྒན་དང་མཉམ་དུ་སྐད་བཤད་དགོས་དེ་འདྲ་ན་རྗེས་ལ་དགེ་རྒན་གཉིས་ཚུར་སྐད་བཏང་གི་ཡིན་རོ། སྐད་བཏང་ཡ་བྱས་ཨ་ནི་གསུང་གི་ཡོད་རོ། མཐའ་མ་དེ་ལ་ནི་ཆེ་ཞུ་ཡ་ཡིན། ད་ནི་དང་པོ་ང་ཚོ་མ་ད་ང་ཚོ་ཚོགས་ཆུང་ལ་སྒྲིག་གཞི་ཅིག་ཡོད་རེད། དེ་སྒང་ལ་སྒྲིག་གཞི་དེ་སྒང་ལ་དང་པོ་དེ་མི་རེད་དང་སྒྲིག་གཞི་དེ་སྒང་ལ་ནི་བསམ་ཚུལ་ཡང་ཅི་བྱ་བ་འགྱུར་བ་གཏོང་དགོས་ཡ་དང་དེ་འདྲ་ཡོད་ན་འོ་དེ་སྒང་ལ་ཚང་མ་གི་བསམ་ཚུལ་ཅིག་གོང་རོགས་གནང་དེ་ཞུ་ཡ་ཡིན། དང་པོ་དེ་སྒྲིག་གཞི་སྒང་ལ་འགྲོ་བ་ཡིན། ཨ་ནི་དེ་ནི་མི་མཐུན་འགྲོ་བ་ཡིན། ཨ་ནི་སྔོན་མ་གི་སྒྲིག་གཞི་དེ་སྒང་ལ། བསལ་གྱི་འགྱུར་བ་ཆགས་དགོས་ཡ་མེད། རང་འཇགས་ད་ག་རང་འགྲོ་གི་ན་གང་བསམ་ཤར་ན་འགྲིག་པ་རེད་དེ་ཞུ་ཡིན། ཨ་ནི་མུ་མཐུད་ནས་ཞུ་བ་ཡིན། ཨ་ནི་མི་མང་ནང་ནས་མི་མང་གི་ད་ལྟ་ད་ཨ་རོ་གཏན་འཁེལ་གྱི་ཡོད་རེད། 2013་སྐབས། དེའི་སྒང་ལ་ད་ཡང་སེ་གཅིག་མི་འགྲིག་ཡ་དང་ཨ་ནི་སྒྲིག་གཞི་དང་འགལ་བའི་ལས་ཀ་འགྲོ་གི་འདུག་དེ་མི་མང་གི་ཡང་དེའི་སྒང་ལ་ད་སེ་ལ་དེ་ཁོང་ལ་དེ་བཤད། ཨ་ནི་དེ་ཡང་གསུང་ཡ་དེ་ཡོད། གསུང་ཡ་ནི་མང་པོ་དང་མེད་ན་ང་ཚོ་མི་ཚེ་འགྲོ་ཡ་འགྲོ་བ། དམིགས་བསལ་ཡོད་ས་མ་རེད། ད་དེ་ཚོ་ནང་ང་ཚོ་གལ་ཆེ་ཤོས་དེ་རེད། ད་ད་ནི་ང་ཚོ་དེ་ང་ཚོ་རེད། ད་རྟག་པར་ཚོགས་འདུ་ལ་སླེབས་ནས་ཐོ་བཤེར་རྒྱག་ཡ་དང་དེ་གང་ལ་ཚོགས་འདུ་མ་ཡོང་ན་ཨ་ནི་ཅིག་བརྒྱ་ཆ་ཅིག་ཆག་པ་འདྲ་བོ་ཅིག་བྱས་ཡ་དང་དེ་མང་པོ་གང་ལ་ཅིག་ནི་དེ་གང་ལ་ཏག་ཏག་ཅིག་ཡོང་ས་མ་རེད། ཨ་ནི་དེ་ཚོས་ཤུགས་ཆེ་དྲགས་ཤག་ང་ཚོ་གི་ནམ་རྒྱུན་ལོ་གཅིག་ལ་ཚོགས་འདུ་མ་ཡོང་ད་ག་ས་ལས་ཁྲལ་དེ་མ་འགྲོ་ན་སྒོར་མོ་100་དེ་གཏན་འཁེལ་བྱས་ཡ་རེད། གལ་སྲིད་འགྲོ་གི་ན་སོ་སོ་ལས་ཁྲལ་གྱི་ཚབ་ལ་མི་བཏང་ཡ་ད་དེ་སོ་སོ་འགྲོ་སོང་ག་ཚོད་བཏང་ན་དེ་བཏང་དེ་ང་ལ་གཏན་འབེབས་བྱས་ནས་ལོ་གཅིག་འགྲོ་ཟེར་ད་ང་ཚོ། ད་ཚོགས་འདུ་ལ་ད་ག་རང་ད་ཚོགས་འདུ་ལ་ཚང་མ་ཡིན་གཅིག་སླེབས་དགོས་འདུག་ད་དཔེ་ཆད་པ་གི་མང་ན་ཁ་ཤས་ཀྱི་དེ་འགྲིག་གི་མི་འདུག་དེ་སྒང་ལ་ཟླ་ཉིན་ཚོགས་འདུ་སྒང་ལ་ད་གཏན་འབེབས་ཅིག་ཅི་ཡ་ར་ང་ཚོ་དེ་ད་ཐོ་བཤེར་བཏང་ཡ་དེ་སྒང་ལ་དེ་མང་དྲགས་ཤག་དེ་གི་ཆད་པ་ཨ་ནི་ལས་ཁྲལ་མ་འགྲོ་ཆད་པ་ལ་ཆད་པ་སྒོར་མོ་300་ལྷག་ཙམ་པ་ཡོང་བ་ད། དེ་དུས་ཀྱི་ནས་ད་དེ་སྒང་ལ་ལོ་གཅིག་སྒང་ལ་ལས་ཁྲལ་དེ་མ་འགྲོ་ན་ལོ་གཅིག་སྒོར་མོ་100་བྱས་ནས་བསྡད་ཡ། དེ་སྒང་ལ་ལོ་གཅིག་ལ་ང་ཚོ་ད་ཞིབ་འཇུག་འདྲ་བོ་བྱས་ན་ད་མ་འོངས་པ་ལོ་གཅིག་གི་ནང་ལ་ག་འདྲས་ཆགས་ཀྱི་འདུག་ད་དེ་སྒང་ཤར་ད་གནད་འགག་ཆེན་པོ་ཅིག་ང་ཚོ་དེ་དེ་མ་ཤེས། དམིགས་བསལ་གྱི་སྒྲིག་གཞི་ནང་ལ་ད་ང་ཚོ་ཅིག་དོན་དག་གལ་ཆེན་པོ་ཅིག་ད་དེ་མ་བཟོ་ན་འགྲིག་གི་མེད་ཀྱི་ང་ད་ལྟ་དམིགས་བསལ་ཁོང་མ་གཏོང་ཞུ་ཡ་ཡིན། གྲངས་ཀ་གྲངས་འབོར་ག་ཚོད་བྱུང་ཡོད་མེད་དེ་གའི་ཆ་ཚང་དེ་ཡང་ཡིག་ཆ་ནང་བཅུག་བཅུག་ན་མ་གཏོགས་གཅིག་གིས་ ངག་ཐོག་ཡིག་ཐོག་བསྒྱུར་བ་དང་ཨ་ནི་ཡིག་ཐོག་ད་ག་རང་བཞག་བྱས་པ་ཡིན་ན་ཨ་ནི་ཡར་དགོན་པ་ཡར་མདུན་སྤོས་བྱེད་དུས་བ་དཀའ་ངལ་ཏན་ཏན་འཕྲད་ཀྱི་རེད་ཟེར་ཞུ་རེད། ད་འདི་འདི་རེད། འདི་རེད། ཁོ་གི་ད་ག་རང་རེད། ང་ཚོ་གཏན་འབེབས་ཅི་ཡོད་མ་རེད། ལོ་གཅིག་གི་ནང་ལ་ཚང་མ་གི་ངོ་མ་ག་འདྲས་འདུག་གཞོན་ནུ་རྣམ་པ་ཡིན་ན་ག་འདྲས་འདུག་ཅིག་བལྟ་ནི་ང་ཚོ་འགྱུར་བ་ཆོག་ད་ལྟ་དཔེ་དེ་འགྱུར་བ་ནི་ཆགས་ཡོད་མ་རེད་འདི་ཞུ་ཡ་ཡིན། ད་ད་ལྟ་དེ་རིང་འགྲོ་བ་ཅིག་དེ་འགྱུར་བ་ཆགས་དགོས་འདུག་ཡང་བསྐྱར་ངོ་མ་ནང་བཞིན་ཚོགས་འདུ་མ་ཡོང་ན་བརྒྱ་ཆ་འདི་གམ་ཅིག་ཆགས་པ་དང་ཨ་ནི་ལས་བྱེད་དང་ཚང་མ་གང་ལ་རང་ཅག་ངོ་མ་ནང་བཞིན་བསྡད་དགོས་འདུག་དེ་ཡག་ག་ཟེར་བས། ད་དེ་གང་ཐག་བཅད་བྱས་ན་ང་ཚོ་ད་སྒྲིག་གཞི་འགྱུར་བ་བཟོ་ཡ་རེད་དེ། དེ་ང་ཤོག་ལ། ད་ཡང་བསྐྱར་ཞུ་དགོས། ང་ཚོ་སྒྲིག་གཞི་འདི་གི་ནང་ངེད་ཀྱིས་དྲན་པ་བྱས་པ་ཡིན་ན་མཐའ་མ་དེ་ལ་ལོ་རེ་བཞིན་དུ་སྒྲིག་གཞི་ལ་བསྒྱུར་བཅོས་གཏང་དགོས་ཡོད་ཅེས་ཀྱི་ཕལ་ཆེར་འཁོད་ཡོད་ས་ཡོད་བསམ་སོང་། ལོ་རེ་བཞིན་དུ་གང་ཅི་ཟླ་མཇུག་ལ་མི་འདུག་མི་མང་མདུན་མ་སྒྲིག་གཞི་དོན་ཚན་རེ་རེ་མར་ཀློག་ནས་དེ་ད་ག་རང་འགྲིག་གི་ཡོད་མེད་དེར་འགྱུར་བ་དགོས་ཀྱི་འདུག་མི་འདུག་ད་གང་ཅི། གནས་སྟངས་དང་ཉམས་མྱོང་ལ་གཞིགས་པའི་གི་ཨ་ནི་རིམ་པས་འགྱུར་བ་ཕྱིན་དགོས་ཀྱི་རེད་ཟེར་ཀྱང་དེ་འདྲའི་རུ་འཁོད་ཡོད་རེད། དེ་ཡིན་དུས་གང་ད་གལ་སྲིད་ང་ཚོ་སྔོན་མ་ང་ཚོ་དཀའ་ངལ་ག་རེ་འཕྲད་པ་རེད་ལབ་པ་ཡིན་ན། ཚོགས་འདུ་ཚོགས་དགོས་ཀྱི་རེད་ཟེར་བྱས་དབུས་གཞུང་གིས་མར་བཀའ་གནང་གི་ཡོད་རེད། མི་མང་སྐོང་དགོས་ཀྱི་རེད་ཟེར་བྱས་དབུས་གཞུང་གིས་མར་བཀའ་གནང་གི་ཡོད་རེད། སྐོང་བའི་སྐབས་སུ་མི་མང་རྩ་བ་ཉིད་ནས་འབྱོར་ཐུབ་ཀྱི་ཡོད་མ་རེད། དེ་དཀའ་ངལ་གཅིག་འཕྲད་པ་རེད། དཀའ་ངལ་གཉིས་པ་དེ་ག་རེ་འཕྲད་པ་རེད་ཟེར་ལབ་པ་ཡིན་ན། དེ་ཚོགས་འདུ་འཛོམས་དུས་ཐག་གཅོད་བྱས་པ་དེ་ལ་ངོས་ལེན་མེད་པ་གི་མི་མང་པོ་ཞིག་བྱུང་བྱས་གང་ཅི་ངོས་ལེན་མེད་དེ་ཁྱེད་རང་ཚོ་ཐག་གཅོད་བྱས་ཤག་ཟེར་ལབ་ཡ་དང་དེ་འདྲའི་དཀའ་ངལ་རབ་དང་རིམ་པ་འཕྲད་བྱས། ད་གང་ཅི་ཚོགས་འདུ་ཚང་མ་སླེབས་པ་བྱེད་དགོས་ཀྱི་འདུག་ཨ་ནི་འདི་ནི་ང་ཚོ་གི་ཚོགས་འདུ་གི་རིམ་པ་འདྲ་པོ་བཟོས་གནང་ཡོད་དེ་དུས་གང་ལ། ལོ་གཅིག་ནང་ཚོགས་འདུ་བདུན་ཚོགས་པ་ཡིན་ན་འདི་ནི་བརྒྱ་ཆ་ག་ཚོད་ཅིག་འཛོམས་དགོས་ཡ་དང་དེ་གི་ས་ཡིག་མ་ཐེབས་པ་ཡིན་ན། ཨ་ནི་གང་ཅི་ལོ་མཐའ་མ་དེ་ལ་ཨ་ནི་ཅིག་ཆད་པ་འདྲ་བོ་བྱེད་དགོས་ཡ་ལ་དེ་འདྲའི་རབ་དང་རིམ་པ་མང་པོ་བཟོས་ཡོད་རེད། ད་ད་ལྟའི་གནས་བབ་ལ་ཡང་གལ་སྲིད་འདི་དགོས་མེད་པ་ཆགས་པ་ཡིན་ན་འདི་མེད་པ་བཟོ་ཡ་དང་། འདི་མེད་པ་བཟོས་པ་ནང་བཞིན་གྱི་ད་རིང་གཏན་འབེབས་ད་རིང་གི་ཚེས་གྲངས་འདི་འདྲ་ཅིག་ལ་མི་མང་འདི་གོ་འདུ་འཛོམས་བྱས་བཞག་འདི་དུས་གང་ལ་ཨ་ནི་མང་མོས་ཐག་གཅོད་ཀྱི་འདི་གཏན་འབེབས་འདི་ཨ་ནི་གང་ཅི་འགྱུར་བ་ཕྱིན་པ་རེད་ལབ་ཡ་ཅིག་གི་ཨ་ནི་དོན་ཚན་ནང་ཡར་བཅུག་དགོས་ཀྱི་རེད་བསམ་གྱི་ཡོད་ཡོང་། ཐུགས་རྗེ་ཆེ། ད་མི་མང་། ང་རང་ལབ་བསྡད་མ་གཏོགས་མི་མང་ནང་སོ་སོ་ནས་ལབ་མ་ཅིག་སོང་མ་ཞུ་བས། འོ་ནས། ངས་བསམ་པ་དོན་ཚན་རེ་རེ་མར་ཀློག་ད་རང་ངོས་ལེན་ཡོད་མེད་ལབ་པ་ཀྱང་ཕྱིན་སོང་ན། བསོད་ནམས། ཡིན་ནོ། རེ་རེ་རེ་ཀློག་བྱ་ར། འདི་དངོས་གནས་ཀློག་མ་ར། ཤོག་ལྷེ་གསུམ་འདུག་ཨོ་ཁེ། ད་མགྱོགས་མགྱོགས་ཀློག་པའི་འབད་བརྩོན་ཞུ། ཤོག་ལྷེ་གསུམ་འདུག་དང་པོ་དེ་འདིར་གྲོས་གཞི་ཁག་འཐུས་མི་དང་རྒྱུན་ལས་གསར་དུ་འདེམས་ཐོན་བྱུང་ཚེ་མི་མང་གི་མདུན་སར་ལས་འཁུར་དམ་འབུལ་ཞུ་དགོས། འཐུས་མི་དང་རྒྱུན་ལས་རྣམས་ཟླ་བ་རེར་ཚོགས་འདུ་སྐོང་ཚོགས་ཐོག་ཚོགས་ཆུང་གི་ལས་དོན་དང་ལས་འགུལ་ཁག་ལ་རྒྱུན་ལས་མང་མོས་ཐག་གཅོད་ཐོག་འཐུས་ཤོར་མེད་པར་ལས་འགན་རྣམས་གཙང་བཞེས་གནང་རྒྱུ་དང་ལས་འགུལ་ཁག་ལ་རྒྱུན་ལས་རྣམས་མཉམ་ཞུགས་ངེས་པར་དགོས་རྒྱུ་དང་། ཚོགས་དངུལ་གཏོང་ཕྱོགས་ཐད་ལ་འཐུས་མི་གཙོས་པའི་རྒྱུན་ལས་རྣམས་ཀྱིས་མང་མོས་ཐག་གཅོད་མེད་པར་གང་བྱུང་གཏོང་འཐུས་མི་ཆོག་དེ་བཞིན་ལས་འགུལ་ཁག་ལ་གལ་ཏེ་དོ་བདག་མཉམ་ཞུགས་གནང་མ་ཐུབ་ཚེ་མི་ཚབ་གཅིག་ངེས་པར་དུ་གཏོང་དགོས་རྒྱུ། འོ་དེ་རེད་ཤག་ད་འདི་ཚོ་ལ་བསམ་ཚུལ་འདུག་མེད་ན་སྤྱི་མོས་འདུག་ཟེར། ར། ཨ་མ་ཀློག་གིན་འདུག་ར། གཉིས་པ། མི་མང་ནས་ལས་འགུལ་ལམ་ལས་དོན་དང་ལས་དོན་ནང་མཉམ་ཞུགས་གནང་སྐབས་མཚན་གཞུང་ཐོ་བཤེར་ནང་སོ་སོའི་འགན་རང་འཁུར་ཐོག་འབྱོར་ཐོ་འགོད་རྒྱུ་དང་། གལ་ཏེ་མཚན་གཞུང་ནང་འབྱོར་ཐོ་བཀོད་མེད་ཚེ་རྩིས་མེད་གཏང་རྒྱུ། ཚོགས་མི་གང་ཞིག་ཚོགས་ཆུང་གི་ལས་འགུལ་ཁག་ནང་མཉམ་ཞུགས་གནང་མ་ཐུབ་ཚེ། དུས་ཐོག་དགོངས་ཞུ་གཏོང་དགོས་རྒྱུ། ལས་འགུལ་ཁག་ཡོད་པའི་སྐབས་འཐུས་མི་ནས་མཚན་གཞུང་གཞིར་བཟུང་ལས་འགུལ་ནང་མི་མང་བསྐུལ་དགོས་པ་དང་། གལ་ཏེ་དོ་བདག་ཕེབས་མ་ཐུབ་ཚེ་སྒོར་20འམ་30ཕུལ་ཚེ་མཚན་གཞུང་ནང་མཉམ་ཞུགས་གནང་བའི་འགྲིག་རྟགས་བརྒྱབ་ཆོག་པ་དང་། ལས་འགུལ་ཁག་ཡོད་སྐབས་མཚན་གཞུང་མུ་མཐུད་ནས་བསྐོར་དགོས། མི་10ཡན་གྱི་ལས་འགུལ་ལོ་འཁོར་ལས་འགུལ་ནང་བརྩི་དགོས་སམ་འཇོག་དགོས་ལ་ཤོག་འདི་བ་དང་མཆན་ཆུང་ཆུང་ཞིག་འདུག་འབྱོར་ཐོ་འགོད་དགོས་པའི་རིགས་ཚོགས་ཆུང་གི་ལས་འགུལ་རིགས་ཆ་ཚང་དང་གསུམ་བཅུ་དུས་དྲན་དང་འགྲོ་བ་མིའི་ཐོབ་ཐང་ཉིན་མོ་བཅས་སོ་ལ་ཤོག་ཨོ་ནི། འདི་ཐོག་ལ། ད་དེ་ང་ལ་ག་འདྲས་ཅིག་དེ་འདྲ་ཚོགས་འདུ་དེ་རེད། ཁྱོད་ཚོ་བློ་འདྲི་ཤེས་ཡིན་འདུག་མ། ད་ད་ལྟ་ངས་དྲི་བ་འདི་འདྲ་བྱས་ཡོད། ད་ལྟ་འདི་ག་འདི། ལག་ལེན་བསྟར་ཐུབ་ཀྱི་མེད་པ་ཡིན་ན་དེ་ལ་ཕ་གི་ཏན་ཏན་འགྱུར་བ་བཏང་དགོས་ཀྱི་རེད། ལག་ལེན་བསྟར་མ་ཐུབ་ཡ་གི་གནས་སྟངས་དང་ད་ལྟ་དེ་རང་གཅིག་ཉམས་མྱོང་གསར་པ་ཡོད་པ་ཡིན་ན། ད་རྙིང་པ་འདྲ་བོ་ཡིན་ན་རོ། རྙིང་པ་ལ་དང་ཡོད་སའི་ཁོང་ཚོའི་སྐབས་དུས་ལ་དེ་འདྲའི་རེ་རེ་ཀློག་དུས་རེ་རེ་ང་ཚོ་འགྲེལ་བཤད་རྒྱག་དང་བཟོ། འགྲེལ་བཤད་དཔེ་གཙང་མ་རྒྱག་གི་མི་མང་ལ། དེ་འདྲའི་རེ་རེ་འགྲེལ་བཤད་རྒྱག་ནས་མུ་མཐུད་ཡོད་པའི་ལག་པ་བརྐྱངས་དེ་འདྲ་ལ་ད་ད་ལྟ་ཁྱོད་ཚོ་དེ་འདྲ་ཀློག་ན་ཁ་ཤས་མགོ་མ་ཚོས་ངེས་འདུག་ད་ལྟ་ངས་ཨམ་ཅོག་གོ་སོང་། འགྲེལ་བཤད་ཡག་པོ་རྒྱབ་ད་ལ་གོ་སོང་། འོ་དེ་འདྲ་འདྲ་བོ་ཅིག་བྱས་འགྲེལ་བཤད་རྒྱབ་བྱས་མང་མོས་ད་ད་ལྟ་རྙིང་པ་ལ་ཞོག་ནང་བཞིན་ད་ལྟ་དེ་ལ་སོ། མི་མང་འོས་ད་ཉིན་འདི་ཐག་ཆོད་ནས་ཟླ་ཚེས་བཀོད་མི་འདུག་དེ་ཚང་མ་བཀོད་འོ་རེད། མི་མང་གིས་དེ་འདྲ་ཞིག་བསམ་ཚུལ་སླེབས་སོང་ལ། སྔོན་མ་ནས་ཅིག་ནས་འགྲོ་དེ་གོ་ཡོད་སའི་སྐབས་དུས་ནས་དེ་འདྲ་འགྲོ་དེ་གོ་ཚོགས་འདུ་གླེང་གི་ཡོད་མ་རེད། ཡོད་སའི་སྐབས་དུས་དཔེ་ཐབས་སྐྱོ་བོ་རེད། ག་ལ་ན། མི་ལ་ང་ཚོ་ཨར་གའོ་མི་མང་དེ་ཚོ་ར་མི་གི་ར། ད་སྐད་ཆ་ང་ནི་ཞེ་ས་ནི་ཞེ་ས་རྒྱ་ཤིང་མི་ར། མི་གི་ཤོག་བུ་ལ་ལྟ་ནི་མི་དེ་ལ་ཡིག་ཆ་ལ་ལྟ་ནི་བརྩི་གི་མི་འདུག་དངོས་གནས་ལ་ཡིན། ཁ་སང་འདི་ངས་ལོ་གསུམ་དེ་ཡོད་སའི་རེད། སྙིང་པོ་ལ་ག་དུས་ཚ་ཚུད་པོ་དཔེ་ཡག་པོ་འགོ་བཙུགས་རེད། ད་ཡག་ཡག་པོ་ཆགས་ཡོད་སའི་ག་དུས་ད་ག་རང་འགྲོ་དགོས་རེད། སྙིང་རྗེ་ཁོ་ཁོ་ཇོ་རིན་པོ་ཨེ་པ་སི་འདྲ་བོ་ཅིག་ཁྱེད་སྙིང་རྗེ་ཨེ་འདྲ་འདྲ་བོ་ཅིག་བྱས་ནས་མི་མང་མང་པོ་ཅིག་གིས་མཐོང་ཆུང་བཏང་ཚོགས་འདུ་ལ་མ་སླེབས། ད་ད་ལྟ་བསོད་ནམས་ཁོ་རང་ཡོད་དུས་ཡང་མི་མང་རུ་འགྲོ། དེ་ངས་མི་མང་དེ་ཚོ་གི་བསམ་བློ་འཁྱེར་སྟངས་ཡོད་ཡོད་སྐྱོ་བོ་རེད། མི་དངོས་གནས་མི་ཚང་མ་ལ་གཅིག་བརྩི་དགོས་དེ་གལ་ཆེན་པོ་དཔེ་རེད། མི་འདི་ཏིས་ཨོས་འདུག་བསམ་ཞུ་བརྩི་དགོས་དང་མི་འདི་བ་འདུག་བསམ་ཞི་ར་བརྩི་མི་དགོས། དེའི་ཐབས་བསམ་བློ་འཁྱེར་སྟངས་ཤིག་དང་ངས་ཡ་ཡོད་ཐབས་སྡུག་པོ་མཐོང་གི་འདུག་མུ་མཐུད་ནས་ད་ལྟ་ད་རིང་དེ་འདྲའི་མི་མང་པོ་སླེབས་ཤག་དེ་འདྲའི་རང་མུ་མཐུད་ནས་སླེབས་ཐུབ་ན་ཡག་པོ་འདུག་ད་ད་ལྟ་དེ་ཞུ་བ་ནང་བཞིན་རེད་ར། ད་ལྟ་དེ་ཨེ་ལགས་སོ། བསོད་ནམས་ཀྱིས་ད་ཉིན་ང་ཚོ་མི་མང་གིས་ཐག་ཆོད་ཐུབ་མ་སོང་། ད་ད་ལྟ་དེའི་ཐོག་ད་ལྟ་དེ་སླེབས་ད་ལྟ་ཁྱོད་རང་ཀློག་ནས་ངས་མགོ་ཚོས། ད་བསོད་ནམས་ཀྱིས་ཡར་བཞེངས་བྱས་སྐད་ཆ་དྲིས་པ་ད་འདི་ཐག་གཅོད་ཐུབ་མ་སོང་། གཅོད་མ་ཐུབ་ན་ག་འདྲས་རེད། ད་འདི་ཐག་གཅོད་ཐུབ་མ་ཐུབ་ད་རིང་གལ་སྲིད་ཐག་གཅོད་མ་ཐུབ་ན་མུ་མཐུད་འགྲོ་རོགས། སྒོར་མོ་20་ཆད་པ་རྒྱག་ཡ་དང་30་ཆད་པ་རྒྱག་ཡ་དེ་ཤོག་གུ་དེ་ཁྱེད་རང་ཚོ་སའིན་རྒྱག་ཡ་ཁུར་ཡོད། མི་མང་ལ་ཤོག་གུ་སའིན་རྒྱག་ཡ་དེ་དེ་རིང་ཁུར་ཡོད་ཀྱི་རེད། དེ་ག་འདྲས་བྱས་གལ་ཆེན་པོ་རེད། ག་ཅིག་ལབ་ན་ད་ལྟ་འདི་ཐག་ཆོད་ཐུབ་མ་སོང་གསུངས། བསོད་ནམས་ལགས་ཡིན། དེ་བྱེད་དུས་ད་ལྟ་ག་བྱེད་དགོས་རེད། ད་ངས་ད་ལྟ་འདི་ཐག་གཅོད་དགོས་དུས་མི་མང་ལ་བཀའ་འདྲི་ཞུས། མི་མང་ལག་པ་བརྐྱངས་ཡར་མར་སྐད་ཆ་དྲིས། ཐག་གཅོད་ཐུབ་ན་ད་རིང་དེ་ལ་གྲ་སྒྲིག་ཡོད་དགོས་རེད། དངོས་གནས་ལ་ང་རང་བསམ་ཚུལ་ཡིན་ན་ངེད་ཀྱི་འདི་འདྲ་མེད་ད་ལོ། གཅིག་མི་ལ་མ་འདོད་ཡ་ད་དགའ་ཡ་ད་མཉེས་པོ་མེད། ང་རང་ག་རེ་ཡིན་ན་ག་བ་འཛོམས་ན་ར་ཐོབ་ཐང་འདི་ལེན་གྱི་ཡོད། སོ་སོའི་བསམ་ཚུལ་བཤད་དེ། ཁ་ཤས་བསམ་གྱི་ཡོད་འདི་སྐྱེ་མེད་དེ་ག་བ་ལེན་ན་ཁ་གདངས་རེད་འདུག་བསམ་ན་ག་ཡ་མ་དངོས་གནས་ལ་ང་རང་དངོས་གནས་ང་རང་འདི་ཐོབ་ཐང་འདི་ལེན་གྱི་ཡོད་ར། མི་མང་གིས་བཤད་ཆོག་ཡ་གི་ཐོབ་ཐང་རང་དབང་འདི། འོ་དེ་བཞིན་ད་ད་ལྟ་ངས་ད་ལྟ་འདིའི་ཐག་གཅོད་མི་མང་ལ་བཀའ་འདྲི་ཞུས། གལ་སྲིད་མི་མང་གིས་མ་འགྲོ་ན་རྩིས་མེད་བྱས། ཡིན་ན་ཤོག་གུ་འདི་དེ་ལ་སའིན་རྒྱབ་སྟོན་དགོས་ཡ་གལ་ཆེན་པོ་རེད་ཁྱི་ཡོད། ག་ཅི་ལབ་ན་དེ་ད་ཉིན་ཚོགས་འདུ་འགྲོ་ཚུར་ནས་ཁེ་ཁུ་ཅིག་འདི་བྱེད་མ་སོང་། སའིན་འགྲོ་རྒྱབ་ཅིག་བྱེད་མ་སོང་། འོ་འདི་ང་ད་ལྟ་འོ་འདི་མུ་མཐུད་ར། ད་ལྟ་འོ་འདི་ཡིག་ཐོག་ལེན་འདི་འོ་འདི་འདྲ་ཞིག་ད་ལྟ་འདི་ཐག་གཅོད་མེད་ལ། ཐག་གཅོད་མེད་ན་དེ་རིང་འདིའི་སིག་ནེ་ཅར་རྒྱག་ཡ་འདི་དེ་རིང་ཁྱི་འོ་རེད། ད་ཉིན་བྱེད་མ་སོང་འདི། ང་འོ་འདི་དེ་རིང་འོ་འདི་ཚོགས་འདུ་འདི་ལ། ཡ་འདི་སོང་སྟེ། ཆད་པ་རྒྱག་ཡིན་པས། ཆད་པ་འདི་ང་བྱས་ཡིན་པས། ག་རེ་བྱེད་ཡིན་པས། མང་སོང་ད་རང་། མི་ལ་ད་ཡ་ཡོད་མཐོང་དང་ག་མི་མང་ཡ་ཡོད་འདུག་ཅེས་ཡོད་སའི་ག་དུ་འཛོམས་པོ་མ་དང་ཡ་ཡོད་འདུག་ཅེས་ཡོད་སའི་ག་ཡོད་སའི་ཡོད་ཡ་མ་རང་མི་མང་གིས་བྱས་ན་སེམས་ཤུགས་མི་ཡོད། ལགས་སོ་ན། ཡར་ལངས་ཤིག་ཡར་ལངས་ཤིག་ཅེས། གྲ་སྒྲིག་མི་བྱེད་མི་མང་སོང་ན་ད་ང་ཚོ་ཐག་བཅད་པ་འདི་ཡོང་པར་མ་ཟད་འདི་ནི་མི་མང་གི་ཆབ་སྲིད། འདི་ད་ལྟ་ཧ་ལམ་ཧ་ལམ་འཐུས་མི་གི་འགན་ཡོད་པ་འདྲ་བོ་ཆགས་བསྡད་འདུག་ད་ལྟ་བར་དུ་ད་ལོ་གཉིས་ཕྱིན་པ་རེད། ལོ་གཉིས་ནང་ལོགས་ལ་འཐུས་མི་གི་ཐོག་ནས་འདི་ཡིག་ཆ་ག་རེ་ག་རེ་ད་ལྟ་ཉར་གནང་ཡོད་རེད། ག་རེ་ག་རེ་གང་ཅི་བསྒྲུབས་པ་ཡོད་རེད། ལོ་གཉིས་ཀྱི་ནང་ལོགས་ལ་ཨ་ནི་མཐའ་མའི་མཐའ་མཇུག་ལ་ཨ་ནི་གང་ཅི་ཆད་པ་འདི་དང་མ་ཆད་པ་འདི། ཆད་པ་ཕོག་པ་འདི། ཆད་པ་མ་ཕོག་པ་འདི་གི་ཐོག་བཏོན་ནས་གང་ཅི་གཙང་མ་ཅིག་ཆགས་དགོས། ལོ་གཉིས་ཀྱི་ནང་འདི་ལག་ལེན་བསྟར་ཐུབ་ཡོད་རེད་ཡོད་མ་རེད། གལ་སྲིད་བསྟར་མ་ཐུབ་པ་ཡིན་ན་འཐུས་མི་ག་རེ་དཀའ་ངལ་འཕྲད་ཀྱི་འདུག་འདི་མ་གསུང་། འདི་དགོས་ས་རེད་མ་རེད། འདི་གང་བགྲོ་གླེང་གནང་། ཨ་ནི་ཐག་གཅོད་གནང་། གང་ལྟར་ཡང་སྙིང་ང་ཚོའི་ཡིག་ཆ་ནང་ཡ་གི་རྩིས་མོ་ཞིག་བཀོད་ཆོག་ཡོད་མ་རེད། ཡ་གི་བཀོད་པ་དེ་མི་མང་དང་འཐུས་མི་ཚང་མས་གང་ཅི་ལག་ལེན་བསྟར་ཐུབ་པ་ཅིག་འོས་པ་ཅིག་ཡ་གི་བཀོད། ཨ་ནི་ཡ་གི་ཚིག་གཉིས་མ་གཏོགས་མེད་པ་ཡིན་ན་གང་ཅི་སྤུས་དག་པོ་ཆགས་འགྲོ་གི་རེད་བསམ་གྱི་འདུག་འདི་གང་ཅི་དངོས་གནས་དྲང་གནས་ཀྱི་ཆ་སྙོམས་འདི་གལ་སྲིད་ལག་ལེན་བསྟར་བ་ཡིན་ན། དངོས་གནས་དྲང་གནས་ཀྱི་ཆ་སྙོམས་ཡག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་འཐུས་མི་ལ་ཧ་ལས་པ་གི་ལས་ཀ་མང་པོ་ཡོད་རེད། འདི་ངེད་ཀྱིས་གང་ཅི་འགོ་བཙུགས་པ་རེད། དེ་དུས་སྒང་ལ་ཧ་ལམ་ངེད་ཀྱི་100%གི་ལས་ཀ་ཧ་ལམ་ངེད་ཀྱིས་འདི་བྱེད་འདུག་འདི་རང་བརླག་མ་མཁན་རྒྱུགས་བསྡད་པ། ཉི་མ་ཉིན་གང་མི་རེ་རེ་ཁ་པར་བཏང་། མི་རེ་རེ་ཐོ་རྒྱག་གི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 ་ཕྱིན་སོང་ཙང་འདི་ཧ་ལམ་གྱི་གང་ཅི་འཐུས་མི་དང་རྒྱུན་ལས་དཔེ་མི་སྲིད་ལས་ཀ་མང་པོ་རེད། གལ་སྲིད་འདི་དགོས་ཀྱི་འདུག་བས། དངོས་གནས་དྲང་གནས་དགོས་ཀྱི་མེད་པ་ཡིན་ན་འདི་དོན་ཚན་འདི་མར་བཏོན། གང་མང་མཉམ་ཞུགས་གནང་ཡག་གི་འབད་བརྩོན་གནང་དགོས་ཀྱི་རེད་ལབ་ཚིག་ཅིག་ཡར་བཅུག་བྱས་པ་ཡིན་ན། ཚིག་སྙིང་རྗེ་པོ་དང་འོས་པ་དང་འཚམ་པ་ཡོང་གི་རེད་བསམ་གི་འདུག་འོ་དེ་རེད། མེད་ན་ཐག་གཅོད་རོགས། དེ་ནས་དེ་ཁོ་རང་ཚིག་འདི་བཀོད་རོགས། ད་དེ་འདི་སྒང་ལ་འདི་འདྲ་རེད་ད། ད་ལྟ་བར་དུ་ལོ་གཉིས་སྒང་ལ་ཆར་པ་དེ་བསྡུས་ཡོད་བསམ་པ་རེད། དེ་སྔོན་གྱི་སྐབས་16་སྒང་ལ། ད་དེ་ཚོགས་འདུ་ཡོང་ཡག་གི་ཆར་པ་ག་བ་དེ་མི་འདུག་ལས་ཀ་ལས་ཀྱི་མ་ནི་ཆར་པ་མི་འདུག་ད་གང་ཞིག་ད་དཔེ་འཐོར་ཞིག་ད་དེ་སྒང་ལ་མི་མང་ཚང་མ་ཡོད་རེད། ཚོགས་འདུ་སོགས་ནི་འདི་གམ་གྱི་དཀའ་ངལ་འདུག་ཆར་པ་དང་མང་པོ་འདྲ་འདྲ་མི་ཡོད་དཔེ་དེ་ཚོགས་འདུ་ལ་ཡོང་ཡག་སྒང་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་ག་རེ་བྱེད་ཀྱི་ཡིན་པས་ང་ཚོ་ལོ་གཅིག་ད་ཤག་ཤག་ག་རེ་བྱེད་ཀྱི་ཡིན་པས། ད་ལས་ཆར་པ་དེ་ལོ་གཅིག་གི་ལས་བྱེད་མ་འདྲ་སྒོར་མོ་བརྒྱབ་པའི་སྒང་ལ་ཤག་ནི་ལོ་གཅིག་བསྡད་ཀྱི་ཡིན་པས། འོ་དེ་སྒང་ལ་ཐག་འདྲ་བོ་བཅད་ཤག་ཤག་ད་ལོ་གཅིག་སྒང་ལ་ལོ་གཉིས་སྒང་ལ་ང་ཚོ་དེ་ཚོགས་འདུ་ད་ཡ་དང་པོ་ང་ཚ་རེད། ད་ང་ཚོ་ལོ་གཉིས་ལ་པེ་ཤ་འདི་གི་འདི་གི་ཡང་དེ་སྒང་ལ་ཚོད་ལྟ་བྱེད་ཡོང་མ་རེད་དེ། ད་ང་ཚོ་ལོ་གཅིག་སྒང་ལ་ལས་བྱེད་ད་ག་རང་མི་མང་གི་ད་མི་ཚིག་གང་ཅིག་ང་འགྲོ་ཐུབ་ཀྱི་མེད་དང་ལས་ཀ་འགྲོ་ཐུབ་ཀྱི་མེད་ཚིག་གང་ཅིག་ད་ལྟ་གསུངས་མ་སོང་། ད་ལྟ་འདི་བྱས་པ་ཡིན་ན་ད་ཚོགས་འདུ་མ་ཡོང་ན་དེ་སྒོར་མོ་20་སྒང་ལ་རང་རྒྱ་ད། ཨོ། ད་དེ་འགྲིག་གི་མི་འདུག་ཆར་པ་ལྷ་དེ་གར་ཚོགས་འདུ་མ་ཡོང་ན་སྒོར་མོ་20་དེ་སྒང་ལ་བསྡད་ཀྱི་ཡིན་པས་ད། ད་མི་དེ་ནི་ད་ཡང་མིན་ན་ཆར་པ་དེ་སྒང་ལ་ཤ་ཚོགས་འདུ་མ་ཡོང་ན་ད་སོ་སོ་སོ་ད་ཡ་རབས་སྤྱོད་བཟང་གི་ཕྱོགས་ནས་ད་ཚོགས་འདུ་དང་དེ་ནི་བཅར་ཡ་རེད་ད། ད་དེ་མ་གཞི་ཆར་པ་ཏག་ཏག་ཅིག་སྒང་ལ་འགྲོ་བསྡད་ན་ནི་མི་འདུ་འཛོམས་བྱེད་ཡ་ལ་ཏོག་ཙམ་དཀའ་ངལ་འདུག་དེ་རེད། ད་རྒྱུན་ལས་དང་འདི་ཚོ་ལ། ད་དེའི་བསམ་ཚུལ་ཁོང་ལ་ད་ག་རང་རེད། ང་ལ་གསུང་ཡ་ཡོད་བཤད་ཡ་ཡོད་དེ་ད་ག་རང་ཡིན། ད་བསོད་ནམས་ཁྱེད་རང་གིས་ར་ཆད་པ་ག་ལ་མོས་མཐུན་ཡོད་པས་ལ་སྐད་ཆ་ཞིག་དྲིས་རོགས། ཚང་མ་ལག་པ་བརྐྱངས། ཆད་པ་མེད་པ་ག་ལ་མོས་མཐུན་ཅིག་ཡོད་པས་ལ་བཤད་ནི་དེ་ན་མི་མང་ཁ་ཚུམ་བསྡད་དེ་རེད། ད་ག་ཅིག་ངས་ཆུང་བའི་ནང་དུ་ཨ་ནི་ཅིག་ཐག་ཆོད། ག་རེ་ལབ་ན། སྤྱིར་བཏང་དྲང་པོ་བཤད་པ་དེ། ཡོང་ཐུབ་ན་ཡང་སྙིང་པོ་ལགས་གསུངས་ནང་བཞིན་ཡོང་ཐུབ་ན་ཤོག་ཡ། དྲང་པོ་བཤད་པ་སོ་སོའི་སེམས་ཤུགས་དེ་ཡིན་པ། ཁ་སང་གསུམ་དང་གཡུ་སྒྲོན་ང་ལས་ཀ་ལ་མགོ་སྐོར་བདུན་ཕྲག་གཉིས་སུ་གོང་ནས་ཞུས་པ་དེ་ལས་སྤྲད་མ་སོང་ཡ། ད་ང་ཚོ་ཚང་མ་དྲང་པོ་ཤོག་དེ་ལས་ཀ་བྱེད་ག་སླེབས་རེད། ད་ཁྱེད་ད་སྐད་ཆ་ཁ་ཐུག་བཤད་ཤོག་ར། སྐོར་ལ་མི་རྒྱག་ཚང་མ་ལས་ཀ་བྱེད་ག་སླེབས་རེད། གཞུང་གི་དོན་དག་དང་ཅིག་སེམས་ཤུགས་ཞིག་ཅིག་ཁྱེར་ནས་སླེབས་ཨ་ཡོད་བསམ་གྱི་དྲང་པོ་བཤད་ར་ཡ། ཡོང་ཐུབ་ན་ཤོག་ར་བ། ཡོང་མ་ཐུབ་ན་ཨ་ནི་ཐབས་ཤེས་གང་མི་འདུག་ངས་བདུན་ཕྲག་གཉིས་གོང་ནས་སུམ་ཅུ་དུད་འགྲོ་དགོངས་པ་ཞུས་སྤྲད་ཡོད་མ་རེད། ང་ཐབས་ཤེས་གང་མི་འདུག་ཨ། ད་མི་གཅིག་སྒེར་གྱི་ངོས་ནས་བཤད་ན། ཚོགས་འདུ་ཡོང་ཐུབ་ན་ཤོག་ཡ། དྲང་པོ་བཤད་བསམ་བློ་བཏང་། ཡོང་མ་ཐུབ་ན་ཐབས་ཤེས་ཡོད་མ་རེད། ཨ་ནི་མ་ཤེས་ཡ་ཞིག་བས་ཁྱོད་ལ་ཡ་མི་འདུག་ཡོང་ཐུབ་ཡོང་མ་ཐུབ་ཅིག་ལ་ཁྱོད་རང་ཤོག་ད་ཁྱོད་རང་ཁྱོད་ཤོག་དེ་ལ་ཁྱོད་ལ་ཡ་མ་ཤི་བ་ལོང་ཞིག་དང་མེད་པ་ཁྱོད་ཤི་ལ་ཡ་མེད་པ་ཡ། ང་ཚོ་བསམ་དེ་དཀའ་ལས་རྒྱག་ལས་སོ་སོ་ནང་སྡུག་གི་ཡོད་རེད། སློབ་གྲྭ་ཅིག་འགྲོ་གི་འདུག་ལས་ཀ་ཅིག་འགྲོ་གི་འདུག་ཕྲུ་གུ་ཅིག་ལེན་དགོས་བྱེད་དུས་ཨ་ནི་ཅིག་ཡོང་ཐུབ་ན་དངོས་གནས་ཁོ་རང་ང་རའི་དངོས་གནས་ག་རེ་དུས་ཚོད་ཡོང་ན་ངས་ཡོང་ཤག་ཤག་བྱེད་ཀྱི་ཡོད། དུས་ཚོད་མེད་ན་ཐབས་ཤེས་མི་འདུག་ཡ། འདི་ལ་ཉེས་པ་འདྲ་བོ་ཞིག་དང་ཅིག་བྱས་མ་བྱས་ཨ་ནི་གཞུག་གུ་འདི་ཁ་བཏང་རོགས་རེད་བསམ་གི་འདུག་མ་གཞི་གཞན་པའི་སྐད་ཆ་མི་འདུག་ད་དངུལ་མང་ཞིག་སྤྲད་འོ་འདུག་ད་ལྟ་ང་ཚོ་ནང་བི་ལས་དུས་གཅིག་པ་རོགས་རེད་དོ་ཡ། ད་མང་འདི་གཅིག་སྤྲད་འོ་འདུག་ཕི་གི་གཅིག་སྤྲད་འོ་འདུག་ཡི་གེ་གཅིག་སྤྲད་འོ་འདུག་ལ་འདི་ངས་སྐད་ཆོག་མཐོང་མི་འདུག་བསམ་གི་འདུག་ད་ནི་ཁོ་ལབ་ནས་ཤེས་ཡོང་ཐུབ་ན། དངོས་གནས་སེམས་ཤུགས་སྐྱེད་ནས་ཤོག་ར། ཡོང་མ་ཐུབ་ཐབས་ཤེས་ཡོད་མ་རེད། དྲང་པོ་བཤད་པ། ངས་འདི་ལ་འདི་བསམ་གི་འདུག་གལ་སྲིད་ཉེས་པ་བཏང་ན། ད་ལྟ་ག་རེ་མོག་མོག་བཙོང་དུས་མ་ཡོང་ན་སྒོར་མོ་100་བཟོ་གི་འདུག་འོ་འདི་གཅིག་པུ་གཅིག་རྐྱང་ལོ་གཅིག་ལ་སྒོར་མོ་100་བཟོས་ར། ཡོང་ཐུབ་ན་སོ་སོ་ཤོག་ཟེར་བ། ང་ད་དཔེ་ང་འདྲ་བོ་ཆ་བཞག་ན། ཨ་ལས་ང་ད་ལྟ་སྒོར་མོ་100་དེ་སྤྲད་ནི་ཡིན་ཟེར་བ། ང་ཡོང་ཐུབ་མི་འདུག་ཧ་གོ་མ་སོང་ཟེར་བ། ངས་དཔེ་ཆ་བཞག་པ་ཡང་། ང་ཡོང་འདོད་ཡོང་གི་ཡིན་ཟེར། ཡོང་མ་འདོད་ཙང་མ་ཁྱེད་ཚོ་ང་ལ་ཁྱེད་མ་ཡོང་དགོས་བྱེད་ཟེར། ངོ་མ་སྒོར་མོ་100་ཞིག་ཉེ་པོ་འདུག་ཟེར། ལོ་གང་ཚར་གཅིག་བཟོས་བཞག་ནས་ལེན་པོ་འདུག་ར། ཨ་ནི་ཚོགས་འདུ་ཐེངས་མ་གཅིག་མ་ཡོང་སྒོར་མོ་20། ཨ་ནི་ཡང་གཅིག་ཕར་གཅིག་སྤྲད་དགོས། ཚོགས་ཆེན་བསྟན་དགོས། དུས་ཚོད་གཅིག་སྟོན་དགོས་ར་ཡ། འོ་འདི་ང་ལ་ཡང་འོ་འདི་འདྲ་བསམ་སོང་ཞེས། ཡོང་ཐུབ་ཤོག་ར། ཡོང་མ་ཐུབ་མ་ཡོང་བྱས་དེ་ནས་ཐབས་ཤེས་མེད་ན་ཨ་ནི་སོ་སོ་སྒེར་གཅིག་གིས་སྒོར་མོ་100་དེ་ང་ཚོགས་འདུ་ཡོང་ཐུབ་ས་མ་རེད། གལ་སྲིད་ང་ལ་དུས་ཚོད་ཡོད་ན་ང་ཡོང་གི་ཡིན། འོ་འདུག་སེ་ཞེ་པོ་འདུག་སེ་གཅིག་ག་གཅིག་སྐོར་བཤད་ད་ན་དུས་ཚོད་འདང་གི་མ་རེད་བསམ་གི་དྲང་པོ་བཤད། འོ་ཐུགས་རྗེ། ངས་ཚིག་གཅིག་བཤད། ག་རེ་ཟེར་ན་ང་ཚོ་སྤྱི་ཡོངས་ཆ་ནས་ང་ཚོ་ཚང་མ་ལས་ཀ་མེད་མཁན་ཅིག་ཡོད་མ་རེད། དངོས་གནས་ལས་ཀ་ཡོང་རེད་ཟེར་གོ་རེད། ད་ཡིན་ན་བོད་ཀྱི་རྩ་དོན་གྱི་དོན་དག་ལ་སྐར་མ་5་ཙམ་བཏང་ན་ད་འགྲིག་གི་རེད་བསམ་གོ་རེད། ངས་དུས་ཚོད་ཉི་མ་གཅིག་ནང་དང་བྱས་ཙང་གི་རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་། སོ་སོ་སྐྱིད་པོ་དགའ་བོ་བྱུང་དུས་ཁ་ཐུག་ལ་བཞག་ད་སོ་སོ་ལ་ཅིག་ཁང་བ་འགྲིག་སོང་། སོ་སོ་འགྲིག་སོང་བསམ་དུས་བཞག་ན་ད་ཕལ་ཆེར་འགྲིག་མ་རེད་བསམ་གི། ཡིན་ན་ད་ལྟ་དེ་གནས་སྐབས་དེ་ད་ལྟ་ང་ཚོ་གནས་སྐབས་དེ་ང་ཚོ་གི་ཐག་བཅད་ན་བཅད་ནི་རེད། ཏག་ཏག་གཟུགས་ཅིག་མ་གཏོགས་ཡང་དེ་ཉག་ལེ་ཉི་ལེ་འདྲ་བོ་ཅིག་ཐུག་མ་ཡིན་ན་རེད་དོ། དཀའ་ངལ་ད་ཚང་མ་ཡོད་རེད། དཀའ་ངལ་མེད་མཁན་སུ་གཅིག་ཡོད་མ་རེད། ང་ཚོ་དེ་ང་ལྟ་ཚུལ་ནས་ཡར་མར་ག་བ་འགྲོ་ཡོད་རེད། ད་དཀའ་ངལ་ད་ཡོད་རེད། ད་དཀའ་ངལ་སང་གི་སང་གི་འགྲོ་གི་རེད། ཡིན་ན་ང་ཚོ་ཐག་དེ་ཏག་ཏག་བཅད་བཞག་ཡག་ཤོས་རེད་བསམ་གི། ང་ཚོ་ཐག་དེ་ཏག་ཏག་བཅད། ཁོ་ག་རེ་ཡིན་ན་མིན་ན་ད་ལྟ་སྙིང་པོ་ལ་སོང་བ་ནང་བཞིན་མིན་ན་མེད་པ་མེད་པ་བཟོས། མིན་ན་ཚོགས་འདུ་ཡོང་ན་ཚང་མ་ཡོང་བ་བཟོས། མིན་ན་ཚང་མ་ཡོང་ཐུབ་ངེས་ན་ད་ཡོང་ངེས་དེ་ཚང་མ་ཡོང་བསྡད་ཀྱི་རེད། མི་ཡོང་ངེས་ཡོང་གོ་མ་རེད། དེ་རེད། ད་ཚོགས་འདུ་ག་རེ་ཡིན་ན། ཨོ་དེ་རེད། ད་ནི། ཅིག་ཞུ་དགོས་ད་ལྟ། གཙོ་བོ་དང་པོ་དེ་ལ། འཐུས་མི་ནི་ངེས་པར་སྟངས་འཛིན་གནང་དགོས་མ་གཏོགས་ཅིག་ཚོགས་འདུ་གྲོལ་ཐུབ་ཀྱི་མ་རེད། དོན་ཚན་རེ་རེ་འདི་དང་འབྲེལ་བ་ཡོད་པ་བཀའ་མོལ་གནང་། དེ་གང་ཐག་གཅོད་ག་རེ་གནང་གི་ཡིན་པ་དེ་དེ་རིང་གི་སྒྲིག་ཐག་བཀོད་ཚིག་ཐོ་རྒྱབ་གནང་དགོས་མ་གཏོགས་ཅིག་གི་ད་གར་དེ་ང་ཚོ་ཅིག་བ་ལ་བ་ལ་བཤད་ཅིག་ཚིག་ཐོ་བཅད་བསྟན་མེད་པ་དང་ཚེས་གྲངས་བཅད་བསྟན་མེད་པ་ཅིག་ཡིག་ཆ་གང་འབྱོར་མ་ཕྱིན་པ་ཡིན་ན་དུས་ཚོད་འཕྲོ་བརླག་རེད། ཨ་ནི་སང་ཉིན་རང་འཇགས་བསྡད་དེ་རེད། གལ་སྲིད་འདི་ཡོད་པ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་ཆ་སྙོམས་པོ་ཞེ་དྲག་རེད། ཡིན་ན་ཡང་འཐུས་མི་ལ་དཔེ་ཕྱག་ལས་མང་པོ་རེད། གལ་སྲིད་འདི་མེད་པ་ཆགས་པ་ཡིན་ན་ནི་ཆ་སྙོམས་པོ་རང་ཡོང་གི་མ་རེད། གང་ཅི་དཀའ་ལས་རྒྱབ་བསྡད་མཁན་གཅིག་གིས་རྒྱབ་རྒྱབ་པ་འགྲོ་བསྡད་ཀྱི་རེད། མ་རྒྱབ་མཁན་གཅིག་གིས་ཡ་ཡ་བྱེད་ཀྱི་མ་རེད་ལ་རྗེས་ལ་ཁ་ཡ་བཏང་བསྡད་ཀྱི་རེད། ཁ་ཡ་ལོགས་སུ་ལོགས་སུ་བཏང་བྱས་འགྲོ་བསྡད་ཀྱི་རེད། གནས་སྟངས་ད་ག་རང་རེད། ད་ང་ཚོ་ད་རིང་འདིར་འཛོམས་ཡག་གི་དོན་དག་གཙོ་བོ་ག་རེ་ལབ་པ་ན་ལོ་མཇུག་དེ་ལ་གང་ཅི་སྒྲིག་གཞི་བསྐྱར་བཅོས་བྱེད་དགོས་ཀྱི་ཡོད་རེད། སྒྲིག་གཞི་ལ་གང་ཅི་བསྐྱར་ཞིབ་བྱེད་དགོས་ཀྱི་ཡོད་རེད། སོང་ཙང་དོན་ཚན་རེ་རེ་བཞིན་ཐད་ན་དོན་ཚན་རེ་རེ་ལ་དངོས་ཡོད་གནས་ཚུལ་གྱི་ཚོགས་ཆུང་ག་རེ་དཀའ་ངལ་འཕྲད་དགོས་རེད། མི་མང་ག་རེ་དཀའ་ངལ་འཕྲད་དགོས་རེད། འདི་སྒང་ལ་འགྱུར་བ་གཏང་དགོས་ཀྱི་འདུག་མི་འདུག་འདི་བགྲོ་གླེང་བྱས་ལམ་སང་ཕྱག་རྐྱང་རྐྱང་བྱས་བྱས་ཕེབས་པ་ཡིན་ན་ཨ་ནི་སྟངས་འཛིན་གནང་གི་གནང་གི་བྱས་བྱས་ཕེབས་པ་ཡིན་ན་མགྱོགས་པོ་ཚར་འགྲོ་གི་རེད་བསམ་གྱི་འདུག་གལ་སྲིད་འཐུས་མི་ནས་དེ་འདྲའི་འདྲ་པོ་ཅིག་བཞག་བཞག་པ་ཡིན་ན་ངས་ཁ་སང་སྔོན་མ་ནས་ཞུ་རྒྱུ་བྱུང་། དང་པོ་ནས་སྔོན་མ་བེ་སེ་ཁོང་ཚོ་སྐབས་ལ་ཞུས་པ་ཡིན། ཁྲིམས་འགལ་རེད། ད་ཁྲིམས་འགལ་ལབ་ན་ག་རེ་ལབ་པ་ཡིན་ན་དཀར་པོ་ལ་ནག་པོ་བཀོད་ཚར་བ་རེད། དཀར་པོ་ལ་ནག་པོ་བཀོད་ཚར་དུས་སྒང་ལ་འདི་ལ་འབྲེལ་བ་ཡོད་པའི་གི་དོ་བདག་མགོ་ནས་གཞུག་གུ་བར་དུ་ཆ་ཚང་འགན་ཡོད་རེད། སོང་ཙང་དཀར་པོ་ལ་ནག་པོ་ག་རེ་བཀོད་བཞག་དེ་ག་ནང་བཞིན་ཕེབས་དགོས་བྱེད་ཀྱི་རེད། དེ་མ་ཕེབས་པ་ཡིན་ན་དཀའ་ངལ་ག་རེ་འཕྲད་ཀྱི་འདུག་སྐབས་དེ་དུས་ལ་གང་ཅི་ཐག་གཅོད་བྱེད་མཁན་ང་ཚོ་མི་མང་རང་རེད། མི་མང་ཐག་གཅོད་བྱས་ལམ་སང་དཀར་པོ་ལ་ནག་པོ་འགྱུར་བ་བཏང་རྐྱང་གནང་དགོས་རེད། ད་དེར་འདུག་ཟེར་བ་ཞིག་བཞག་ཨ་ནི། ཡིག་ཆ་ག་གེ་བསྟན་ཡ་མེད་པ་བྱས། ཨ་ནི་ཅིག་གྲུབ་འབྲས་ག་གོ་ཞིག་བསྟན་ཡ་མེད་པ་ཡིན་ན་ཨ་ནི་ཕར་ཁྲིམས་འགལ་ཆགས་པ། ཨ་ནི་གང་ནི་མར་ཁྲིམས་འགལ་བྱས། འོག་ནི་ཡར་ཁྲིམས་འགལ་བྱས། ཨ་ནི་དཀར་པོ་ནག་པོ་རྫིག་པོ་འདྲ་བོ་ཞིག་སྟོན་གྱི་བསྡད་བསྡད་ཡ་མ་ཕན་ཐོགས་ཡོང་གི་བསམ་གྱི་མི་འདུག་སོང་ཙང་། དངོས་ཡོད་གནས་ཚུལ་གྱི་སྐབས་དང་དུས་ལ་འགྱུར་བ་འགྲོ་གི་འགྲོ་གི་ཆགས་ཀྱི་རེད། འདི་ནང་བཞིན་དཀར་པོ་དང་ནག་པོར་འགྱུར་བ་གཏང་གི་གཏང་གི་གནང་དགོས་ཀྱི་རེད། གལ་སྲིད་མ་འཇོན་པ་འདི་གས་མ་ཐོན་འཐེན་གི་འཐེན་གི་བྱས་རྗེས་འཇོན་པ་དང་འོས་པ་འདི་གས་དེ་ཡར་བཙུགས། ཨ་ནི་མགྱོགས་པོ་ཞིག་བཏང་ན་ཡག་ག་རེད་བསམ་གི། གང་ཅི་ལྟར་མང་པོ་ཞིག་བཤད་མ་བདེ་བ་བྱས། དོན་ཚན་དོན་ཚན་ལ་སྟངས་འཛིན་གནང་ཞིག་ཟེར། ད་སོང་ཡོད། མེད་ན་ཐག་བཅད། ད་འདི་ངས་མ་ཤེས་ཡང་སྐད་ཆ། ང་ཚོ་པ་རོ་པ་རོ་སྐད་ཆ་བཤད་དུས་ཡག་པོ་ཉན་མ་ཤེས་ཡང་ང་ཚོ་འདི་སྒང་ལ་ཁྲིམས་འགལ་དང་དེ་འདྲ་ཡོད་ན་ང་ཚོ་སྟོན་ཆོག་གི་རེད། དེ་མི་མང་ལ་དབང་ཆ་ཡོད་རེད། ང་ཚོ་ཁྲིམས་འགལ་གཅིག་གིས་གཅིག་གི་འདི་རང་སང་སྐད་ཆ་ནི་ང་བསྡད་ཡག་གི་དེ་ཟི་ཡ་མེད། སོ་སོ་སོ་ཁྲིམས་འགལ་གྱི་ལས་ཀ་བྱེད་ཡོད་ན་མི་མང་ནས་བསམ་ཚུལ་དུ་ཞུ་ད་རང་སྟོན་ཡ་ཡིན། དེ་ཞུ་ཡ་མི་བསྟུན་སོང་དཀོན་མཆོག་དེ་སྤྱི་བཏང་ང་ཚོ་ཨར་གོ་གི་ཚོགས་ཆུང་ནང་སྒྲིག་གཞི་བྱོས་རོགས། སྒྲིག་གཞི་ང་འགྲོ་དེ་ཆ་ཤས་ན་ཡག་པོ་ཞིག་ཤེས་ཀྱི་མེད། ཡིན་ན་མ་ཤེས་ན་ན་ཚིག་ཁ་ཤས་ཅིག་ཡོད་མི་འགྲོ། ད་ལྟ་འདུག་སྤ་ད་ཨར་གོ་ཚོགས་པ་དེ་ལས་ཀ་བྱེད་མཁན་ཁ་ཤས་བྱུང་ནས་དེ་མ་ཟད་ལས་ཀ་ཡག་པོ་བྱེད་ཡོད། དང་པོ་དེ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་དེ་ནས་སྒྲིག་གཞི་གསར་བ་ཅིག་བཟོ་བ་ཡིན་ན་མི་མང་གི་རྒྱབ་སྐྱོར་དགོས་རེད། མི་མང་ལ་འདོད་པ་དགོས་རེད། དེ་བཤད་ཤོག་དེ་ཐོག་ནས་ཡིག་ཐོག་ཅིག་ལ་བཀོད་བྱས་སྒྲིག་གཞི་གསར་བ་ཅིག་བཟོ་བ་ཡིན་ན་ད་ལྟ་སྙིང་པོ་ལ་སོང་ནང་བཞིན་ཤོག་བུ་ནང་ལ་བཅུག་བྱས་ད་དེ་དངོས་གནས་ལས་ཀ་བྱེད་མཁན་ཏིས་དཀའ་ལས་ཁག་པོ་བྱས་ཡིན་ན་ཡང་མ་ཅིག་བཀྲམ་ན་ནི་མི་མང་དང་ཚོགས་ཆུང་གི་སྤྱི་དམངས་ལ་འབྲེལ་བ་དེ་འབྲེལ་བ་ཡག་ཆགས་རེད་ཟེར་གྱི་འདུག་གང་ཟེར་བ་ལ། འདི་གཅིག་བྱས། ཨ་ནི་ད་ལྟ་གསུམ་བཅུའི་དུས་དྲན་དང་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་ཚོགས་འདུ་ཡོད་ན་ཆད་པ་སྐད་ཆ་ཞིག་འདུག་ཨ། ཆད་པ་དེ་ང་ཚོ་ལ་མེད་པ་ཅིག་ཡག་པོ་ཟེར་རེད་དྲན་གྱི་འདུག་ཨ་ནི་སྐད་འབོད་ཡོང་མ་སོང་ཆད་པ་བྱེད་ཡིན། ཚོགས་འདུ་ཡོང་མ་སོང་ཆད་པ་བྱེད་ཡིན་ཟེར་ན་དེ་ནི་དེ་རང་དབང་མེད་པའི་སྐད་ཆ་རེད་བ། ཚོགས་འདུ་ཡོང་མ་ཡོང་སྐད་འབོད་འགྲོ་མ་འགྲོ་དེ་སོ་སོ་ལུང་པ་རེད་དྲན་འདུག་ངའི་སེམས་པ་ལ། འོ་ནི་ཨ་ནི་སོ་སོ་ལུང་པ་ལ། སོ་སོ་ལུང་པ་ཡིན་ན་ང་ལུང་པ་འདི་དཀའ་ངལ་ཡོད། འདི་ཉིན་མོ་སོ་སོ་སྐད་འབོད་རྒྱག་མ་ཉན་མི་གཅིག་གིས་སྐད་འབོད་རྒྱག་ཤོག་དེ་མིན་ན་ཆད་པ་རྒྱག་ཡིན་ཟེར་ན་ཨ་ནི་འདི་ཡག་པོ་ཞིག་མ་རེད་དྲན་པ་ངའི་བསམ་པ་ལ། ཨ་ནི་ད་འདི་ལ་ང་ཚོ་ཚོགས་འདུ་ནང་ཐག་བཅད་བྱས་ཨ་ནི་ང་ཚོ་འདི་ལ་ཐག་གཅོད་དགོས་རེད། འདི་ལ་ང་སྐད་ཆ་ཞིག་ང་ཚོ་འདི་ལ་ཐག་གཅོད་དགོས་རེད། ད་ལྟ་འདི་ལ་མི་30་ཞིག་མ་གཏོགས་མེད། འདི་གི་འགྲིག་རེད་ལ། མཇུག་མ་ཡང་མི་གཞན་པ་ཞིག་གིས་ཐག་གཅོད་དེ་འགྲིག་མི་འདུག་ང་འགྲིག་མི་འདུག་ལབ་ནས་ཨ་ནི་ཚོགས་ཆུང་ནང་འཁྲུག་པ་རྒྱག་སླེབས་ན། འདི་སྐབས་སུ་མི་སུ་གིས་ལན་རྒྱག་གི་རེད་ལབ་ནས་སྐད་ཆ་ཞིག་འདི་དྲིས་བྱུང་། ཨ་ནི་ད་ནང་བཞིན་ང་ཚོ་སྐད་འབོད་འགྲོ་ཡར་མར་འགྲོ་དུས་སྐབས་སུ་མི་ཉུང་འདི་ངས་བརྗོད་ར། འདི་དང་པོ་སོ་སོ་ཡང་འགྲོ་གི་རེད། ཨ་ནི་ཞལ་འདེབས་མང་པོ་ཅིག་འདུག་ར། ཞལ་འདེབས་མང་པོ་དེ་ངས་དངོས་གནས་བྱས་ན་སྐད་འབོད་མ་འགྲོ་ངས་བརྗོད་ར། འདི་ལ་བསྡུར་ན་ཡག་པོ་འདུག་དྲན་འདུག་ངས། གཅིག་དུས་ཚོད་ལ་ལྟ་གི་ཡོད་རེད། དངུལ་ཡང་སྤྲད་ཡོད་རེད། ཆད་པ་ཡང་ཆད་པ་མང་པོ་ཅིག་སྤྲད་ཡོད་རེད། དངོས་གནས་དེ་གས་ཁོང་ཞུ་བ་ནང་བཞིན་རེད། མང་པོ་ཅིག་སྤྲད་དགོས་འགྲོ་ཆགས་ན་མི་སུ་ཡིན་ན་འདོད་ཀྱི་མ་རེད། དངོས་གནས་རེད། ང་དེ་འདྲ་ཞུ་ཡིན་ཟེར། ད་སོང་ཡིན། ད་སྐར་མ་གཅིག་ཁོ་ཅིག་ལོག་སོང་བ་ད་ད་ལྟ་ར། དཀོན་མཆོག་གི་ ད་འདི་གང་རང་ལ་སོང་ཨ། ཡ་ད་ལྟ་འདི་ཆད་པ་ག་ཅིག་ལ་ཡིན་རོ། ད་ལྟ་དེ་སྐད་འབོད་ངའི་བསམ་པ་ལ་ང་ག་དུས་ན་ཚོགས་འདུ་སླེབས་དུས་ཡོད། ཕལ་ཆེར་ངའི་སྐད་འབོད་མ་ཡོང་ན་ཆད་པ་དེ་མེད། འོ་དེ་ཡོད་མ་རེད་བསམ་གི་འདུག་ངས་ཡོད་མ་རེད་བསམ་ན། སྐད་འབོད་དེ་རྩིས་མེད་རེད་རོ། ཁ་ལག་མོག་མོག་བཟོས་དང་། ཚོགས་འདུ་མ་སླེབས་ན་ཆད་པ་ཁོངས་ན་ཡོད་རེད། དེ་སྐད་འབོད་མ་སླེབས་སྔོན་ལ་ཆད་པ་རྒྱག་ད་ལྟ་བར་དུ་རྒྱབ་ཡོད་མ་རེད་རོ། སྙིང་པོ་ལ། རོ། ཞལ་འདེབས་མང་པོ་ད་སྐད་འབོད་དེ་རྩིས་པོ། ཉི་མ་མ་རེད། ཚུད་ན་མ་རེད། ད་འདིར་ད་དམིགས་སུ་བཀར་ནས་ཆད་པ་ད་ཚོགས་འདུ་རྒྱག་འོང་མ་རེད། ད་ད་ལྟ་འདི་ཐོག་ལ་སའིན་རྒྱག་ཡས་ཤོག་ང་ཚོ་ཚོགས་འདུ་ལ་ཆད་པ་ཡོད་མ་རེད། དེ་ད་ལོ་གཅིག་ལ་ཐེངས་མ་ག་ཚོད་འཁོར་ཡ་དེ་འོ་དེ་རེད་བ། སའིན་རྒྱག་ནས་སྔོན་མ་ང་ཚོ་སའིན་འོ་དེ་ཡོད་དེ་རེད་བ། དམིགས་སུ་བཀར་ནས་ཡོད་མ་རེད། ད་ལོ་གཅིག་ལ་ཚད་བརྗོད་རེད། ལྔ་རེད་དྲུག་རེད་འདི་སླེབས་ཐུབ་པ་སོང་དུས་ཅི་ཡོད་རེད། བརྒྱ་ཆ་བརྗོད་འདི་སླེབས་ཐུབ་ན་འོ་དེ་སླེབས་ཐུབ་ན་ཚད་དེ་ཡོད་ན་ཆད་པ་རྒྱག་འོང་མ་རེད། དེ་ཚད་དེ་མ་བརྒལ་ན་ཨ་ནི་ཆད་པ་རྒྱག་དགོས་རེད། འོ་དེ་རེད། དམིགས་སུ་བཀར་ནས་འདི་ལ་མ་རེད། ད་གལ་སྲིད་སྔོན་མ་ཡིན་ན་ཚོགས་འདུ་དཔེ་མང་པོ་ཚོགས་པར་ཚོགས་འདུ་ཐེངས་མ་བཞི་ཡིན་ན་བཞི་ཆ་སླེབས་ན་འདི་ཆད་པ་ནང་སླེབས་འོང་མ་རེད། དེ་འདྲའི་འདྲ་བོ་ཅིག་ད་ལྟ་བར་དུ་འདི་འགྲོ་སྡོད་རོགས། འདི་བྱས་ཨ་ནི་ད་ལྟ་འདི་ཚོགས་འདུ་མ་ཡོང་ན་ཆད་པ། སྐད་འབོད་མ་ཡོང་ན་ང་རང་འདྲ་བོ་ཅིག་ན་ར་མི་ཚེ་ཧ་གོ་གོ་ར་ཉི་མ་གཅིག་གཅིག་ཆུ་ཁྲི་སྤྲད་དཀའ་ལས་ཁག་པོ་ཡོད་རོགས། བྱས་ཙང་ང་རང་གཉིས་སླེབས་མ་ཐུབ་ན་དངུལ་འདྲ་བོ་ཅིག་ཞལ་འདེབས་རྒྱག་གི་ཡོད་འདྲ་བོ་ཞིག་ག་རེ་ཡིན་ན་དེ་འདྲ་འདྲ་བོ་ཅིག་བྱས་ནས་རོགས། འོ་དེ་འདྲ་ཡིན། ཨ་ནི་འདི་རེད། འོ་དེ་རེད། ཚང་མ་མཉམ་དུ་འདུས་ནས་འོ་དེ་རེད། དམིགས་སུ་བཀར་ནས་ཆད་པ་ཡོད་མ་རེད། ད་ང་ཚོ་ཆད་པ་དེ་མོག་མོག་བཙོང་ཡ་ཡོང་ཡ་དང་ད་ལྟ་གི་ཚོགས་འདུ་ཡོང་ཡ་དང་ཆད་པ་ལོགས་པ་རེད། ད་ཡང་ཚང་མ་ཀུ་ཚོད་དེ་མོག་མོག་བཙོང་ཡ་ལས་ཀ་འགྲོ་ཡ་ལས་ཁྲིད་འགྲོ་ཡ་དེ་སྒོར་མོ་ཅིག་ཡོད་རེད། ད་དེ་ལ་འགྱུར་བ་ཅིག་ཡོད་མ་རེད། ག་ཚད་ལབ་ན་ང་ཚོ་འགྱུར་བ་ཆགས་ས་མ་རེད། ད་ད་ལྟ་གི་ཚོགས་འདུ་གཅིག་པོ་རེད། ཚོགས་འདུ་ལ་མ་ཡོང་ན་ད་ང་ཚོ་སྒོར་མོ་གཉིས་ཤི་ལེན། ད་དེ་སྒང་ལ་ཚོགས་འདུ་མ་ཡོང་ན་ཆད་པ་དེ་སྒང་ལ་བསྡད་ཀྱིན་པས་ངོ་མ་ནང་བཞིན། ད་དེ་མེད་ཨ་ཟོ་ད་ལྟ་གི་ལས་ཁྲིད་གཅིག་པོ་ལ་སྒོར་མོ་100་དེ་རང་ཅག་སྒང་ལ་བསྡད་ཀྱིན་པས། ད་དེ་སྒང་ལ་ཐག་བཅད་ནས་ཚར་ཚར། དེ་མ་ཤི་བ་ལ་ཡང་སྒོར་ ལས་བྱེད་དང་གཅིག་པོ་སྒོར་མོ་100་བྱས་པ། 100་མོ་150་བར་ནས་འགྲིག་ཤག་ཨོ་ཡ་ཡ། འདི་ལོ་གཅིག་ལ་རེད་བ། ལོ་གཅིག་ལ། ཡག་པོ་ཆ་མེད་ཧ་གོ་གི་མེད་ཡང་། ག་ལ་དོན་ཚན་འདི་ལེགས་ཤིང་ཕན་ཐོགས་ཡོད་པ། དེ་ད་ལྟ་སྒོར་མོ་30 དང་30་ལྷག་གི་འདུག་དེ། སྒྲིག་གཞི་འདི་རེད་པས། ད་ག་རང་གསར་པ། སྒྲིག་གཞི་ལ་ལུགས་ཆ་ཤོད་ད་ག་རང་། རྩ་བ་ཉིད་མ་རེད། 2013་འདི་འོག་ལ་བསྐྱར་ཞིབ་ཐེངས་མ་གཉིས་ཕྱིན་ཚར། ང་ཚོའི་རང་མ། དང་ཐོག་ང་ཚོས་གསལ་བཤད་ཡག་པོ་བྱེད། དེའི་གཞུག་ལ་ང་ཚོས་ཁ་ཆེ་ལག་པ་བཀྱགས་ནས་འདི་ཡག་རེད་བསམ་གྱི་ཡོད། ཁ་ཤས་ཀྱིས་ལག་པ་བཀྱག་ཁ་ཤས་ལག་པ་མ་བཀྱག་ཇི་མི་ཤི་ནི་དེ་སོང་དེ་ག་རེ་འདུག་ད་ང་ཚོ་ད་རྡོག་རྡོག་ཅིག་ལབ་འདི་རེད། ཁ་སང་ངོ་མ་ཚོ་ལ་ཆད་པ་དང་དེ་ག་ཚོགས་འདུ་ཚང་མ་ལ་ཆད་པ་བྱས་ན་ག་བསྡད་རྒྱུ་དེ་སྒང་ལ་གྲུབ་འབྲས་ག་རེ་འདུག་ད་ཚོགས་འདུ་ལ་མ་ཡོང་ན་ཆད་པ་སྒང་ལ་བསྡད་རྒྱུ་གྲུབ་འབྲས་སྒང་ལ་བསྡུར་ཡོང་ན། ད་ངས་ན་ཚོགས་འདུ་ལ་ཡོང་ནས་ཅིག་ད་ལྷག་བསམ་ན་སུ་སུ་སུ་ད་ཡ་རབས་སྤྱོད་བཟང་གི་སྒང་ལ་ཕེབས་ན་ད་ཡག་ཤོས་རེད། ད་དེ་མ་ཤེས་ད་ང་ཚོ་ཆད་པ་བཞག་ན་ཁ་ཤས་ཀྱི་དེ་ལ་ནང་མ་ཕྲག་དོག་ཅིག་ལ་ཡོང་གི་མི་འདུག་དེ་རེད། ད་འོ་ནི་ད་ང་ཚོ་སེམས་པ་ནང་གི་དེ་ལབ་ན་ད་དེ་བྱས་ནི་ད་ཆད་པ་དེ་ལས་བྱེད་མ་འཇོག་སྒོར་མོ་100། ད་ལོ་ང་ཡོང་ཐུབ་ཀྱི་མེད། རང་ད་ལག་ཏུ་བཞག་གི་རེད། སྒོར་མོ་100་ནི་ད་མི་ཚང་ཤེས་སུ་ལོ་རྟག་པར་དེ་རེད། ད་དེའི་སྒང་ལ་བསྡད་བཞག་གི་མེད། ད་ཚོགས་འདུ་མ་ལ་བསྡད། དེའི་སྒང་ལ་བསྡད་ཀྱི་མེད། ད་དེའི་སྒང་ལ་ཐག་བཅད་དེ་ར་ཡིན་པ་ཨ་ཅེ། ད་དེ་ལག་པ་བརྐྱང་རོགས་གནང་། གཙོ་བོ་དེ་མ་ད་གཙོ་བོ་དེ་ལབ་དགོས་རེད། དེ་ཚོ་ཁོང་ཚོ་གཙོ་བོ་མ་ལབ་ན། ད་དང་པོ་དེ་ད་ལོ་རེ་རེ་ལས་ཀ་ཡོང་ཐུབ་ཀྱི་མེད། ང་སྒོར་མོ་100་དེ་ལས་བྱེད་ཡོང་ཐུབ་ཀྱི་མེད། དེ་སྒོར་མོ་100་དེ་སྒང་ལ་གཅིག་པུ་ལ་བསྡད་ཀྱི་མེད། དེ་མིན་པ་ཚོགས་འདུ་ལ་ཡང་ཡོང་གི་མེད། དེ་མ་རེད་ཡ། ཆད་པ་དེ། འདི་གི་འོག་ལ་ད་ལྟ་འདི་དོན་ཚན་འདི་གི་འོག་ལ། ད་ལྟ་འདི་ལས་བྱེད་ཀྱི་རེད་ཤག་འདི་གི་འོག་ལ་ཚོགས་འདུ་མཉམ་ཞུགས་ཀྱི་ཡོད་རེད། ད་ལྟ་འདི་གང་ཞིག་ཡོད་རེད། དོན་ཚན་དོན་ཚན། ད་གཏོང་ས། དོན་ཚན་རེ་རེ་སྒང་འགྱུར་བ་བཏང་། དོན་ཚན་དང་པོར་འགྱུར་བ་འདི་ཕྱིན་རེད། དོན་ཚན་གཉིས་པར་འགྱུར་བ་འདི་ཕྱིན་རེད་ལབ་མ་གཏོགས་ཅིག་ཁྱོན་བསྡོམས་ནས་བཀའ་མོལ་གནང་བཞག་པ་ནི་ཚོ་ཡོང་གི་མ་བསོད་ནམས་ད་ལྟ་དེ་ལ་3/4ལས་དེ་འདུག་བརྒྱ་ཆ་ཚད་ཅིག་འདུག་འདི་མེད་ན་མེད་པ་བཟོས་བྱས་ལ། ཚོགས་འདུ་བརྒྱ་ཆ་ཐམ་པ་གཅིག་ལོ་གཅིག་ལ་ཐམ་པ་གཅིག་དེ་རེད་དམ། ལོ་གཅིག་ལ་ཐམ་པ་གཅིག་མ་ཡོང་ན་ཆགས་པ་དེ། ལོ་གཅིག་ཐམ་པ་གཅིག་ཚོགས་རོགས་ཡ་ཉུང་རུ་བཏང་ཡ་རོགས། ལོ་གཅིག་ལ་ཐེངས་མ་གསུམ་བཞི་ཚོགས་འདུ་ལ་ཐེངས་མ་གཅིག་ཡོང་ཡ། ཡང་མིན་ན་སྐད་འབོད་ཡིན་ན་ཐེངས་མ་གཅིག་མཉམ་ཞུགས་བྱས་དེ་རེད་ད། ངའི་བསམ་ཚུལ་ཡིན་ན། ལས་ཁྲལ་འདི་ལ་སྒོར་མོ་100དེ་རང་འཇགས་བཞག་ཨ་ནི་ཚོགས་འདུ་མ་འདི་ལ་ཆད་པ་གཅོད་རྒྱུ་དེ་མེད་པ་བཟོས་བཞག་ན་མི་ཁ་ཉན་པོ་འདུག་བསམ་གི། ད་མི་མང་གི་བསམ་ཚུལ་གཏོང་རོགས་གནང་། ད་ག་རེ་འདི་རེད། ད་ཉིན་མོ་སྒང་གི་ལོག་ན་འོག་ལ་ན་ན་ད་ག་རང་བཞག་དེ་ཐར་བཅད་བཞག་ཅིག་མ་ཞིག་གཅིག་པ་རོགས་ཅིག་ཤེས་ཡིན་པས་ལ་སྐད་ཆ་ཞིག་ལག་པ་བརྐྱངས་ཐག་ཆོད་རོགས། ཚོགས་འདུ་ལ་དེ་འདྲ་ཡིན་པས་ལ་འདི་ནེག་སི་ཚོགས་འདུ་སྐད་ཆ་དྲིས། ལག་པ་མང་པོ་ཞིག་སྐད་ཆ་དྲིས་ལས་བྱེད་དེ་ཐག་ཆོད། མ་རེད་ཁོང་གཅིག་སོང་། ཡ་ཚང་མ་སྐད་ཆ་ཉན་ཨ། དང་པོ་རོ་ལས་ཁྲལ་དེ་འགྲིག་གི་ཡིན་དང་མིན་རོ། འདི་ལ་ཆད་པ་སྒོར་མོ་100དེ་ཡིན་དང་མིན། ཨ་ནི་འདོད་པ་ཡོད་མེད་ཀྱི་ལག་པ་ཅིག་བཀྱག་ཨོ་དེ་ཅིག་ཐག་ཆོད་ན། ཨོ་དེ་ཡིན་ན་ཨོ་དེ་ཞུས་ཡིན། ཨོ་དེ་དང་པོ་ལས་བྱེད་ཀྱི་སྐད་ཆ་ཞིག་མི་སྲིད། ཅི་མ་ཡིན་ན་སྒོར་མོ་100ཆད་པ་སྤྲད་མཁན་ལ་ལག་པ་ཅིག་ད་ཁོས་སྐད་ཆ་དྲི་བ་བྱེད་ལས་བྱེད་ལ་སྒོར་མོ་100། ལས་བྱེད་ལ་སྒོར་མོ་100སྤྲད་ཀྱི་ཡིན། དང་པོ་ཊའི་ཊལ་ག་རེ་རེད། ག་རེ་གང་ང་ཚོ་ཐག་གཅོད་གནང་གི་ཡོད་རེད། ཚིག་དེ་མ་ཅིག་སྐྱོར་གནང་། ཨ་ནི་ཕྱག་བརྐྱང་ལབ་ད་ཨ་ནི་བརྐྱང་གི་རེད། ད་ངས་ཚིག་སྐྱོར་དེ་རེད་ད། ད་ཉ་ད་ཡག་པོ་ཉ་ད་ང་ཚོ་ལས་ལོ་རེ་ལ་ལས་ཁྲལ་མ་འགྲོ་ན་སྒོར་མོ་100གང་ལ་བསྡད་ཀྱིན་པས། ཨ་ནི་ད་ལྟ་གི་ཚོགས་འདུ་དང་དེ་འདྲའི་མ་ཡོང་ན་ཡང་དེ་ད་ག་རང་སྒང་ལ་ཆད་པ་200ལས་གི་ད་འགྲོ་འགྲོ། ལོ་གཅིག་ལ། ཨོ་དེ་མི་ཡ་དུ་མི་དེ་གཉིས་རེད་ད་དུ་ཁོ་གཉིས་མི་ཡ་བྱེད། དེ་ད་ག་རང་ལས་གི་རེད། འདུག་མི་འདུག་གོ་གི་འདུག་མི་འདུག་གོ་གི་འདུག་མི་འདུག་ཕ་སུ་ཀི་སུ་ཀི་སུ་ཀི་རེད། རེད་རེད་ར་སྙོན་འདུག་མ་འདུག་ལ་ད་རེད་རེད་མ། རྡོག་རྡོག་དེ་རེད་ད་ངས་དེ་གང་ལས་མ་རེད། གཞན་པ་དེ་མ་ལབ་ནས་གཞན་པ་དེ་མགོ་ཚོས་དགོས་རེད་ཡང་། དེ་མ་ལབ་དེ་ལ་ཨ་རེ་ཚོགས་འདུ་ག་ཅིག་ཐག་ཚོགས་འདུ། དོན་ཚན་དོན་ཚན་རིམ་པས་ཐག་གཅོད་གནང་ནས་ཕེབས་དང་ཚང་མ་དེ་མཐའ་མ་དེར་རྡོག་རྡོག་ལན་གསུམ་ཅིག་སླེབས་འདུག་མི་སྲིད། ཁྱོད་ཡ་ཤི་ནས་སྐད་ཆ་དྲིས་ཡོད་ཚང་མ་ལས་བྱེད་ག་ཅིག་སྐད་ཆ་དྲིས་ཡོད་ཚོགས་འདུ་ག་ཅིག་སྐད་ཆ་དྲིས་ཡོད། ད་དེ་དཀའ་ངལ་ཅན་ལ་ཅི། ཨ་ནི་ཅི་ད་དེ་ད་སྔོན་མ་བཟོས་ཡག་ཅོ་རོ། ཨ་བྱས་ང་ཚོ་དབྱེ་བ་གཉིས་ཕྱེ་འོ། དབྱེ་བ་གཉིས་རོ། སྐར་མ་གཅིག་གོ། དབྱེ་བ་གཉིས། ལས་ཁྲལ་སྐོར་ལ་མང་མོས་བཟོ་ཡ་ལས་ཁྲལ་སྐོར་བསམ་དེ་ད་ཉེས་པ་ཡོད་མེད་སྐད་ཆ་ད་དུང་བསམ་མ་བཏང་། དེ་ཡོད་ཡོད་པ་ར་རེད་ད། དེ་མེད་ན་ཡོང་མ་རེད། འདི་ག་རེ་ཟེར་ན་ཚོགས་འདུ་བྱས་དེ་གཏན་འབེབས་བྱས་ཡ་བྱས་དེ་ཚོ་ཉེས་པ་བཏང་དང་མ་བཏང་ཡ་ཟེར་ན་བ་གཅིག་པ་བྱས་ཡ་རེད། ད་ལབ་པ་ཅང་། ཉེས་པ་ཡོད་དང་མེད། བཏང་གི་ཡིན་ལབ་པའི་ལག་པ་བརྐྱངས་དང་། ཉེས་པ་བཏང་གི་ཡིན་པས། ད་ལྟ་དོན་ཚན་གཉིས་པ་དེ་གི་ནང་ལ་ལས་བྱེད་འགྲོ་ཡ་དེ་ཕུད་པའི། དེ་མིན་གྱི་ཚིག་བྱ་ར་བྱོས་རེ་འཁོད་པ་ཆ་ཚང་མ་བསུབ་ན་འགྲིག་གི་འདུག་ལབ་ཡ་ཞིག་ངོས་ལེན་ཡོད་པ་ཆ་ཚང་ཕྱག་བརྐྱང་རོགས་གནང་ཟེར་ལབ་འདུག་ལབ་དང་ཚང་མ་ཆ་ཚང་ཚིག་རང་ཅག་གནས་ཀྱི་རེད་ཨ་ར། ཨོ་ཁེ། ད་དགོང་མོ་ལས་བྱེད་ད་ཕར་ཕུད་ར། གཞན་དག་ཚང་མ་ཅིག་བྱ་བ་དེ་ཚང་མ་མེད་པ། ཚང་མ་མེད་པ་བཟོ་གི་ཡིན་ལབ་པ་བརྐྱང་རོགས་གནང་། མེད་པ་བཟོ་ཡ་རེད་ད། ཉེས་པ་མེད་པ་བཟོ་ཡ། མེད་པ་བཟོ་ཡ་རེད་ད། མེད་པ་བཟོ། ད་ཚང་མ་མེད་པ་བཟོ་ཉེན་རེད་ཀྱང་། མེད་པ་བཟོ་ཡ་ཚོགས་འདུ་བར་བར་ཡོང་གི་ཡ་ཏན་ཏན་ཡོད་ད། ཨོ་དེ་ད་སོ་སོ་ཞིག་བར་ད་ཡ། སོ་སོ་ཞིག་བར་ད་ཡོང་། ཨོ་ཁེ། ད་མེད་པ་བཟོ་ཚར་རོགས། ད་དེ་མེད་པ་བཟོ་ཚར་ད། ད་དེ་སྤྱི་མོས་ཐག་གཅོད་རེད། ད་སྤྱི་མོས་ཐག་གཅོད་རེད། ཨོ་ཁེ། མང་མོས་རེད། མང་མོས། མང་མོས་རེད། མང་མོས་ཐག་གཅོད། བརྒྱ་ཆ་ག་ཚོད་ཡོད་རེད། མི་མང་བརྒྱ་ཆ། གྲངས་ཚད་99་བྱས། དེ་གཉིས་མ་གཏོགས་མ་ཟེར། ཨོ་ཁེ། དོན་ཚན་གཉིས་པ། ཨོ་ཁེ། ད་དེ་མང་མོས་འགྲིག་ན། མང་མོས། མང་མོས་འགྲིག་ན། མང་མོས་རེད་ད། བརྒྱ་ཆ་99། དོན་ཚན་གཉིས་པ། ཨ་ལོ་ད་ལྟ་མང་མོས་དང་སྐད་ཆ་བཤད་ན་མང་མོས་དང་ཡང་ཡིག་ཆ་གསལ་བོ་མ་བཟོས་པ་ཡིན་ན་རེད་རོགས་རོགས་ཁ་ཤས། ད་འོ་དེ། མང་མོས་གཙང་བའི་སྐབས་སུ་ལས་བྱེད་མ་ཡོང་སྐབས་སྒོར་མོ་100་ཉེས་པ་ཡོད་རེད། འདི་ད་འདི་རེད། འདི་ཡོད་རེད། འདི་ལག་པ་ནང་བཅངས། འདི་རེད། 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 ཡང་བསྐྱར། མང་མོས་གཙང་མ་ལས་བྱེད་ཚང་མ། ཨོ་ཁེ། ལས་བྱེད་ཚང་མ། ལས་བྱེད། ཡང་བསྐྱར་བརྟན་པོ་བྱས། གྲངས་ཀ་ཚིག་གྲངས་ཀ་ཚིག་ཚིག་ཚང་མ་རོགས་རེད། 99། ད་དེ་མང་མོས་འདི་རེད། ཡེས། ཡ། མང་མོས་དང་ལས་བྱེད། ལས་བྱེད་ག་ལས་བྱེད། ལས་བྱེད། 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 སྒོར་100་བྱས་འདུག་ལས་བྱེད། ཆད་པ་སྒོར་100་བྱས། ཆད་པ་སྒོར་100། ད་དོན་ཚན་གཞན་དག་ག་རེ། ད། ད་དེ་ཚོ་ཆེད་དུ་ད་གསུམ་པ་ག་རེ། ད་གལ་སྲིད་ར་དོན་ཚན་གསུམ་པ་ཀློག་གི་ར། ཨ་ནི་འདི་ནང་ལ་འགྱུར་བ་གཏང་དགོས་དོན་ལ་ལམ་སང་འདི་བསོད་ནམས་ལགས་ལོ། དེ་བཞིན་ཚོགས་ཆུང་གི་ལོ་འཁོར་ལས་འགུལ་ལམ་ལས་དོན་ནང་མཉམ་ཞུགས་གནང་ཐབས་མེད་ཚེ། དེའི་རྒྱུ་རྐྱེན་ཁག་ཁུངས་སྐྱེལ་ར་སྤྲོད་ཆེད་ཚོགས་མི་གང་རུང་ཞིག་གིས་བདེན་དཔང་གནང་ཐོག་སྙན་ཞུ་འབུལ་རྒྱུ་དང་། གལ་ཏེ་གནས་ཚུལ་བདེན་པ་མིན་ཚེ་དོ་བདག་དང་བདེན་དཔང་གཉིས་ནས་འགན་ལེན་དང་ཉེས་ཆད་དང་ལེན་དགོས་རྒྱུ། དགོས་ཡ་མི་འདུག། དགོས་ཡ་འདུག་མི་འདུག་ལབ་རང་གི་ལབ། ད་དེ། ལག་པ་བརྐྱངས་སོང་མེད་པ་བཟོ། ཨ་ཡ་གསལ་བོ་མ་བཟོས་ན། དེ་ལྕགས་ཁུང་མ་ཡིན། ལས་བྱེད་ཡོད་མི་འདུག་ད་ལྟ་ཁུངས་ཤོག་ཅིག་སྦྱང་བ་རེད། ཡང་འོ་ར་ཁྱོད་གསལ་བོ་ཅིག་སྦྱང་། དགོངས་པ་ཞུ་ཚོགས་འདུ་ཟིན་ཀྱང་། ཡིན་ནའི་འདི་ལ་དཔང་རྟགས་ལས་བཟོ། འདི་ལ་དཔང་རྟགས་ལ་སུ་བརྩི་ཐུབ་མ་རེད་བ། བརྩི་མ་རེད་བ། དེ་ཡིན་ཚེ་མི་ཡིས་སྦྱང་བ་རེད་ད། ལས་བྱེད་ཡོང་ཐུབ་མེད་བ། ལོ་གཅིག་དགོངས་པ་ཞུ་ཡོད་ན། ལོ་གཅིག་དགོངས་པ་ཞུ་འཇོག་བཟོ། ད་ངས་ཞུ་བ་ད་ལྟ་འདི་ངས་ཐག་གཅོད་བྱེད་རྒྱུ་བརྗོད་རོགས། འདི་གིས་ངས་འདུག་ལྟ་བ་ནི་དོན་ཚན་གསུམ་པ་དེ་རང་བཞིན་གྱི་རྩིས་མེད་རེད་ཤག་རང་བཞིན་གྱི་ཆགས་འགྲོ་གི་འདུག་མེད་པ་བཟོས་འདུག་མེད་པ་བཟོས་རེད་ད་ཆ་ཚང་རོ། མེད་པ་རོ། ད་དེ་མང་མོས་རྩིས་མེད་པ་མེད་པ་ཡིན་ད་རེད། མེད་པ་རོ། མང་མོས་རེད་ལོ། ཨོ་ཁེ། མེད་པ་ཞིག་ད། འདི་དཔེ་མེད་པ་ཟེར་ན་བྲིའོ། ཨ་ཅི་ལབ་པ། ལོ་གཅིག་ལས་བྱེད་ང་ཡོང་ཐུབ་མ་སོང་། ལོ་གཅིག་དགོངས་པ་ཞུ་ཉེན་ཟེར་བ། དེ་ཁུངས་ཤོག་དེ་ཡིན་ཟེར་མི་སྦྱང་བ་ད། ལས་བྱེད་རེད་ད། དེ་ད་ལོག་པ་རེད། ད་སོང་ཙང་འབྲེལ་བ་མེད་ད། ང་ད་ཡེ་ཤེས། དེ་ནང་། ངས་ཁྱེད་རང་མགོ་ཚོས་ཡེ་ཤེས། སྙེ་མ་རོ། ད་ལྟ་ཁྱེད་རང་མགོ་ཚོས་དགོངས་པ་ཞུས་བྱས་ང་ཚོ་པེ་ཤ་དངུལ་ཞིག་ཕུལ་དགོས་རེད་བ། དགོངས་པ་ཞུས་ནས། ལོ་གཅིག་ཞུས་ན་ལས། འོ་དེ་གཅིག་པ་གཅིག་རྐྱང་རེད། ཁྱེད་རང་ཆད་པ་ཡིན་ན་སྒོར་མོ་100་སྤྲད་ན་ཁོ་ཡོང་ཁོ་དཀའ་ངལ་ཅི་ད་ཡོད་རེད། བོད་པ་དཀའ་ངལ་བཟོ་ཡ་ཡོད་མ་རེད། ལས་མེད། དགོངས་པ་ཞུས་ན་ལས། དགོངས་པ་ཞུས་ན་ཉེས་པ་མ་རེད་བ། དགོངས་པ་ཞུས་ན་ཉེས་པ་རེད། རང་བཙན་ལ་དེ་འདྲི་དུས་ཙམ་པ་གཅིག་རོ། ད་འདི་རྩིས་མེད་རེད་ཆགས་རེད། ད་འདི་ཡོང་མ་ཐུབ་ན་དེ་ཡོང་མ་ཐུབ་ན་དེ་ད་ད་རེད། ད་ལོ་བཅུ་ཙམ་ཡེ་ཤེས་ཁོ་རང་། ད་གལ་སྲིད་དེ་ང་ཚོ་གསུམ་པར་མ་སུ་ཞིག་རོ། སྒོར་མོ་ལས་ཚན་རེ་རེ་བཞིན་སྒོར་མོ་100་སྤྲད་རེད། སྒོར་མོ་ཞུ་དགོས་ཡོད་མ་རེད། སྒོར་མོ་100་སྤྲད་རྐྱང་བྱས། སྒོར་མོ་100་སྤྲད་རྐྱང་བྱས། ཨོ་ཁེ། ད་ངས་བཞི་པ། དོན་ཚན་གསུམ་པ་ཐག་གཅོད་ག་རེ་བྱུང་བ་རེད། དོན་ཚན་གསུམ་པ་འདི་ག་རེ། མེད་པ་བཟོ་ཡ་རོགས་ད། རྩིས་མེད་རེད་ད། རྩིས་མེད་ཀྱི་ཚབ་ལ། སྒོར་མོ་100་དེ་ལ་ཕོམ་ཤོག་100་མ་དགོས་བྱས་དཔྱ་ཁྲལ་ལ་དེ་སྤྲད་པའི་སྐབས་སུ་སྤྲད་ཡ་བྱས། འོ་དེ་བྱས། དཔྱ་ཁྲལ་སྐབས་སུ་སྤྲད་ཡིན་ལ་ལོ། དོན་ཚན་གསུམ་པ་དེ་སྒང་ལ་ནི་100་ཐམ་པ་ལ་ནི་རྒྱུ་མཚན་ར་དེ་མོ་འདྲ་མེད་པ་བྱས་ནི་དེ་ངོ་མ་གི་གནས་ཚུལ་སྐད་ད་ལྟ་གི་ང་ཚོ་ད་མཉམ་པོ་རང་གི་སྐད་སུ་གི་ནི་སྐད་ཅིག་ཡོད་ད། གལ་སྲིད་ཉིན་འདྲ་མི་འདྲ་བ་དེ་དེ་སྒང་ལ་ནི་བསམ་བློ་གཏོང་དགོས་རེད། ནི་ཉིན་འདྲ་མི་འདྲ་གི་རང་ཕན་ཤོག་ཆི་གང་ཅང་ཡང་མེད་པ་བྱས་རང་སྒོར་མོ་100་སྤྲད་ཀྱིན་ཟེར་ན་རང་ཚོགས་ཆུང་ཟེར་ནི་དེ་ལ་ནི། དེས་ག་ལ་ཡོད། བཟོ་དགོས་ཡ་ཞིག་ཡིན་ན་རེད་བ། བཟོ་དགོས་ཡ་ན་རང་བཙན་ལག་དེབ་གཅིག་ཨ་ནི་འདྲ་མི་འདྲ་ཁ་སང་དེ་རིང་གི་སྤྱི་ཚོགས་འདི་ན་འདྲ་མི་འདྲ་བཟོ་ཟེར་གི། འོ་ད་དེ་ཞིག་གི་དངོས་ཡོད་ཀྱི་ནི་དངོས་སུ་རྟོགས་པོ་གི་དེ་བསམ་བློ་གཏོང་དགོས་ཡ་གལ་ཆེན་པོ་རེད། རང་གཅིག་ཚོགས་ཆུང་གི་ནང་ནས་རང་གཅིག་འདི་འདྲ་འདི་འདྲ་བྱེད་ཀྱི་དེ་ང་ཆོ་ཡི་དགའ་བོ་རེད། ཡིན་ན་ར་འདིའི་སྒང་ལ་རོ། འདིའི་སྒང་ལ་ཕན་ཆོད་ས་བོ་ས་རྐྱང་བྱེད། ཁོ་ལས་ཁྲལ་ག་རེ་ནི་གང་ནས་ཡོང་ན་རང་བཙན་ལག་དེབ་སྦྱངས་ཡོད་མེད། ཆ་ཚང་ཞིག་དགོས་དགོས་རེད་མ་ཚད་རང་ད་ག་སེ་ཁོ་ལས་ཀ་ཡོང་དུས་ཀྱི་སྒོར་མོ་100་ཟིག་སྤྲད་ན་རྒྱ་ནག་ཟིག་ཡོང་སྒོར་མོ་100་རེད། དཔེར་ན་དོལ་རྒྱལ་ཚོགས་པ་ཅིག་ཡོང་སྒོར་མོ་100་ཟིག་སྤྲད་ཡོང་ག་རེད། ཨོ་ཁེ། དེ་ཡོང་གི་མེད་ན་ད་ག་ནང་ད་དེ་ང་བསམ་ཚུལ་དེ་ཡིན། ང་སངས་རྒྱས་ད་ལྟ་འདི་ལབ་དགོས་མ་རེད། མ་རེད། ད་ལྟ་སུ་ཡོང་ན་སུ་ཡོང་ན་སྒོར་མོ་100་ཐམ་པ་ནི་ད་ག་རང་ལས་ཁྲལ་ཡོང་མ་ཐུབ་པ་ཡིན་ན་དེ་ཟིག་གི་འགྲོ་ངེས་གི་ཡོད། ད་ལྟ་རྩིས་མེད་བཏང་ཚར་ན་དགོངས་པ་ཞུ་དགོས་ཡ་མི་འདུག་ལོ་གཅིག་གཅིག་གཅིག་ན་གོ་ལོག་ཡོད་མ་བཏང་ཚར་ཚར་ལས་ཚན་རེ་རེ་ལ་སྒོར་མོ་100་སྤྲད་དགོས་རེད་ལབ་དགོས། མ་ད། རེ་རེ་མ་རེད། ལོ་གཅིག་ལ་དགོངས་པ་ཞུ་ཡ་ཟེར་བ། གཅིག་ཉན། ལོ་གཅིག་ལ་སྤྲད་ཡ་དེ་ད་གི་ཞབས་ད་ཡ་ལོ་གཅིག་དགོངས་པ་ཞུ་ཡ་དེ་ཕུང་ཤུ་ཡིན་ཟེར་ནས་སྦྱང་དགོས་དེ་མ་སྦྱང་ན་འཛིན་སྐྱོང་བྱས་དཔེ་དཀའ་ལས་འདུག་ཡ། དེ་ཡིན་ན་ལོས་ཞུ། ཕུང་ཤུ་སུ་མ་སྦྱང་བ་ཡིན་ན་ད། ངས་མི་གཅིག་དགོངས་པ་ཞུ་ཆོག་དེ་གི་མིང་འདི་ད་ཅིག་ཚང་མ་ང་རྒྱུ་བསྡད་འགྲིག་མ་རེད་བ། ཁོ་ལོ་གཅིག་ལས་ཁྲལ་བཀོད་ཡོང་གི་ཁོ་ཡོང་སླེབས་ཡོང་གི་ཁོ་དགོངས་པ་ཞུ་ཡོད་མེད་ཀྱི་ཕུང་ཤུ་གི་ལྷག་དར་བ་དགོངས་པ་ཞུ་ཆོག་ཚང་མ་ངས་ཧ་གོ་གི་རེད་བ། འདི་མེད་པ་ཡིན་ན་བེ་ཤ་བེ་ཤ་ཅིག་མིང་ཟེར་དེ་བྱས་བསྡད་པ་ཡིན་ན་ད། མཚམས་མཚམས་ལ་མི་ཚང་གཅིག་པ་རེད་མི་འདུག་འདིར་བྱས་ཁྱོད་དགོངས་པ་ཞུས་སོ་ལ་ཁ་ཤས་ཀྱིས་ཞུས་མིན་ན་ཞུས་ཡིན་ན་ཨུ་ཚུགས་ཀྱིས་ཉན་འགྲོ་ཅིག་ཡོད་ར། ད་ཁྱོད་ཀྱིས་ཕུང་ཤུ་བསྟན་མིན་ན་ཁྱོད་དགོངས་པ་ཞུས་ཤག་ཟེར་ལོ་ཅིག་ཚང་གཅིག་བསྟན་མིན་ན་ར། དེ་དྲང་པོ་བཤད་ན་འཛིན་སྐྱོང་བྱེད་རོགས་ར། ད་འདི་བྱེད་ཡ་དཀའ་ལས་འདུག་འོ་ན་ཁ་བཏགས་དེ་མི་དགོས་པ་བཟོ་ན་འགྲིག་འདུག་ཁ་བཏགས་དེ་མི་དགོས་པ་བཟོ་ན། ལོ་གཅིག་དགོངས་པ་ཞུ་དགོངས་པ་ཞུ་ཨ་རེ་མ་རེད། འདི་ང་ཚོ་འོག་ལ་སྐོར་དང་ང་ཚོ་མི་འདུག་ག་འདི་ཐོ་ཡོད་པ་ཡིན་རོགས། ད་ཁྱེད་ཚོ་ཧྲུལ་པོ་ཞིག་བྱེད་རོགས། འདི་འཇོན་མ་རེད། ང་ཚོ་འོག་ནས་ཡང་དགོས་རེད། བྱས་ཙང་འདི་རྩིས་མེད་བཏང་ཡིན་ཟེར་ན་འགྲིག་མ་རེད། ཡེ་ཤེས་ལགས་ཀྱིས་འདི་ང་གོ་ཚོད། ཡེ་ཤེས་ལགས་ཀྱིས་འདི་ཁྲིམས་ལ་མཐོང་འགྲོ། སངས་རྒྱས་ཡེ་ཤེས་ལགས་ཀྱིས་འདི་ང་ཚོ་གི་ཁྲིམས་ལ་མཐོང་དགོས་རེད་ལ། འོ་ད་ངས་གོ་ཚོད་བྱས་ཚེ་ཁྱེད་ནང་ངེད་ཀྱི་བསམ་ཚུལ་ག་རེ་བཤད་ཡིན་ན་པེ་ཤ་ད་དགོངས་པ་ཞུས་ན་དེ་ལ་དངུལ་ཉུང་བ་ཡིན་ན་ཁྱད་པར་བརྗོད་ན་དགོངས་པ་ཞུས་ན་ཡག་པོ་རེད། གལ་ཏེ་དངུལ་གཅིག་པ་གཅིག་རྐྱང་ཡིན་ན་ཨ་ནི་ངས་དེ་ལ་དེ་དམིགས་བསལ་ཁྱད་པར་མཐོང་གི་འདུག་གལ་ཏེ་དགོངས་པ་ཞུས་ན་དེ་ལ་ཆེ་ཆ་དམག་གི་སྦྱིན་བདག་ལ་དེ་ནས་ཁྲིམས་ལ་མ་ཁོ་ནི་ཁྲིམས་ལ་ཞོན་ནས་ཁྲིམས་ལ་འདིར་རོ། ཁོང་ཚོ་ཁྲིམས་ལ་འདིར་ཁྲིམས་ཡེ་ཤེས་ད་ལྟ་གཙོ་རེད། ལོ་འཁོར་ལོ་གཅིག་འཁོར་མ་གི་ག་ཅིག་དགོངས་པ་ཞུ་ཡ་ད་དགོས་ཀྱི་འདུག་གསུངས་ད། ལོ་གཅིག་འཁོར་མ་གི་དགོངས་པ་ག་རེ་ལ་ཞུ་དགོས་ཀྱི་ཡོད། དེ་ལོ་མ་ད་དེ་ལོ་མ་ད་མ་ག་རེ་ལ་ཞུ་དགོས་ཀྱི་ཡོད། ཚང་མ་ཚུད་དོ། ངས་དོན་ཚན་འདི་འདི་ག་རེ་ལ་སོང་འདི་ཚང་མ་མེད་པ་བཟོ་ཡ་མི་འདུག་ལོ། ང་ཚོ་ འདི་འགྱུར་བ་བཏང་དགོས་འདུག་ད་འགྱུར་བ་བཏང་དགོས་ད། ཉན་ད་ཉན་ད། ད་ནི་རང་གི་བློ་ཡིན་ན་ད། ལོ་གཅིག་ལ་དགོངས་པ་ཞུ་དགོས་རེད། དགོངས་པ་ཞུ་ཡི་སྐབས་སུ་ཟེར་བ། ང་ཚོས་དགོངས་པ་ཞུ་ཡོད། ངས་དགོངས་པ་ཞུ་ཡོད་ཟེར་པེ་ཤ་གཅིག་གཅིག་པོ་རྒྱག་པ་ཚོ་འགྲིག་མི་འདུག་ལོ་ད། ཡིན་པ་ལ། དེ་ཞུ་བའི་སྐབས་སུ་ཁོང་ཁྲོ་དེ་ཡིན་ས་ནས་ཀྱང་། དང་བླངས་དཔྱ་ཁྲལ་དེ་བསྐུར། མི་བྱེད་བསྐུར་བསྐུར། ཁོང་ཁྲོ་མ་བྱུང་ཡིན་ན་ག་རེ་བྱེད་དགོས་ཟེར་ན་ད། བསྐུར་ནི་འདི་གི་མིན་ན་ལེན། ད་མོ་མོ་མོ་ཡ་ངས་བསྐུར་ཡོང་ངས་དགོངས་པ་བཞེས་ཚར་ཡིན། ལས་ཁྲིད་སྐད་ཆ་བཤད་ད་ལས་ཁྲིད་སྐད་ཆ་བཤད་ཡོང་ང་འདུག་བྱས་རེད། ངས་སེམས་ལ་ཡག་པོ་ཞིག་སེམས་ནང་ནས་འགོ་ཚུགས་ཡོད། ཡ། དོན་ཚན་གཉིས་པ་ནང་ལ་ག་རེ་འཁོད་ཡོད་རེད། ང་ཚོ་ད་ལྟ་བར་དུ་གང་ཅིའི་ཚོགས་འདུ་སླེབས་ན་ས་ཡིག་རྒྱབ་ཡ། ག་བར་འགྲོ་ན་དགོངས་པ་ཞུ་དགོས་ཡ། ག་བར་འགྲོ་ན་གཅིག་པ་ཆ་སྙོམས་ཀྱི་ཆ་ཤས་ལེན་དགོས་ཀྱི་ཡོད་ལབ་ཡ་འདི་གི་སྒྲིག་གཞི་འདི་གི་གང་ཅིའི་འདི་རེད། དོན་དག་རྡོག་རྡོག་འདི་རེད་བ། འདི་ད་དགོས་ཀྱི་མི་འདུག་གང་ཡིན་ལབ་པ་ཡིན་ན་ད་ལས་བྱེད་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་སྒོར་མོ་100་100་འདུག་དགོས་རེད། ད་ཡག་པོ་གསན་ཨ། སྒོར་མོ་100་100་འདུག་དགོས་རེད་ཟེར་ན་ལས་བྱེད་སླེབས་མ་ཐུབ་པ་ཡིན་ན། སྒོར་མོ་1་བཟོ་ག་སླེབས་ཡིན་ན་རེད། ཕ་གི་ཞི་བདེ་གཟེངས་རྟགས་ལ་ཁ་ལག་བཟོ་ག་ཡིན་ན་སླེབས་མ་ཐུབ་པ་ཡིན་ན་སྒོར་མོ་100་སྤྲད་དགོས་དོ་ད་དེ། ཨོ་དེ་སྒོར་མོ་100་དེ་ཁོང་ད་དེ་གཙང་མ་ཆགས་སོང་ཨ། ད་དེ་གཙང་མ་ཆགས་ཚར་དུས་སྒང་ལ་ཨ་རོ་གི་མི་ཡོད་དོ་ཅོག་དེ་ག་ཅི་སླེབས་ཐུབ་པ་ཡིན་ན་སླེབས་དགོས་རེད། སླེབས་མ་ཐུབ་པ་ཡིན་ན་སྒོར་མོ་100་སྤྲད་དགོས་རེད་བ། ད་དེ་ག་རེ་ལས་ཀ་ལྷག་སོང་ལས་བྱེད་100་དེ། ད་སྒོར་མོ་100་སྤྲད་དགོས་རེད་བ། ད་སེ་ད་སེ་ད་དེ་ལེན་དགོས་དེ་ངས་ལབ་ན་ད་དེ་རང་བཞིན་གྱི་དགོས་ཡ་ཡོད་མ་རེད། གང་ཡིན་ལབ་པ་ཡིན་ན། ལས་ཀ་ལྷག་ཡོད། ཡིན་མིན་ལབ་ཡ་ཡོད་མ་རེད། ལས་བྱེད་མ་ལས་སྒོར་མོ་100་སྤྲད་དགོས་རེད། སྐད་འབོད་སླེབས་དང་མ་སླེབས་སོ་སོ་འདོད་པ་རེད། ཚོགས་འདུ་སླེབས་དང་མ་སླེབས་སོ་སོ་འདོད་པ་རེད། ད་དེ་ག་རེ་བྱེད་ཀྱི་ཡིན། ཨོ་ཁེ། ད་ད་ག་རང་རེད། སྒོར་མོ་100་སྤྲད་རེད། ད་ཚ་ཚང་དེར་ད། རེད་རེད། ད་ཁྱེད་རང་ང་སྒོར་མོ་ཚོགས་པར་སྒོར་མོ་100་སྤྲད་རེད་ད། དགོངས་པ་ཞུས་ཡིན་ཟེར་གས་སྐུ་མ་སྦྱང་སྒོར་མོ་100་སྤྲད་ངས་དགོངས་པ་ཞུས་ཡིན་ཟེར་ན་ད། ལས་བྱེད་དེ་ད་ཡོད་མ་རེད། ལས་བྱེད་མཁྱེན་འོང་རྒྱུ་རེད་ད། ལས་བྱེད་ད་དགོངས་པ་ཞུས་ན་ལས་བྱེད་རེད་ད། དེ་ད་ཡོད་རེད། ལོ་གཅིག་ལ་ཞུགས་ཡོད། ལོ་གཅིག་ལ་སྐད་ཆ་མ་རེད་ད། དཔེར་ན་ད་རེས་བསྟན་འཛིན་སྙིང་པོ་ཨ་རོ་ལ་མོག་མོག་བཟོ་ག་ཡོང་རེད་ཟེར་ལབ་པ་ཡིན་ན་ཟེར་ཡང་། ང་ཡོང་མེད་ཟེར་སྒོར་མོ་100་སྤྲད། དེ་མ་འགྲིག་པའི་རྒྱུ་མཚན་ནི་དཔེ་ཆ་ཤོད་སོ་ན་ལ་དཀའ་ངལ་མང་པོ་ཅིག་ཡོད་རེད། ཡ་རེད། དགོངས་པ་ཞུ་ཚར་ད། དེ་རེད་རེད། དགོངས་པ་ཞུ་ཚར་ད། རེད་རེད། ཁྱེད་རང་དགོངས་པ་ཞུ་ད་མ་ཞུ་གི་རེད། དགོངས་པ་ཞུ་ཡིན་ཁོང་དགོངས་པ་ཞུ་འགྲོ་སོང་ཆོག་ཁྱེད་རང་ཞུས་མི་འདུག་ལ་ངས་ཞུས་ལ། ཡ་ཡ། ད་ག་དེ་ཁོ་ཅིག་དགོངས་པ་ཞུ་འགྲོ་དེ་དགོངས་ཞུ་དེ་གཏན་མིན་ལ་ད་ཁོ་ཚོ་རྒྱ་དེ། ད་དེ་ལ་2017་ཟེར་གཏན་ཡོད་པ་ཡིན་ན་ཁོ་ཚོ་རྒྱ་དེ་ཡོད་མ་རེད། ལས་ཀ་གཏོང་དེ་ཡོད། དེ་ཆ་བཞག་ན་ས་ཡིག་ཡོད་དང་བ་ད་བ་ང་བོ་ལ་གསུམ་དུ་ཡོད་ཡ་དགོངས་པ་ཞུ། མི་གཅིག་གཉིས་མ་རེད་བ་ཡ། མི་སོ་ནམ་པའི་ལས་ཀ་ཚུལ་དུ་ལས་པ་ཨ་དེ་དགོངས་པ་ཞུ་ཡ། ཨོ་དེ། ད་དུང་ཤེས་ཨབ་ཌེ་ཊི་བྱེད་འོང་ད། དེ་མིང་དེ་འགྱུར་བ་ག་རེ་བཏང་བ་ཟེར་ན་ལས་བྱེད་དགོངས་པ་ཞུ་མཁན་རེད། ལས་བྱེད་དགོངས་པ་ཞུ་མཁན་དེ་ནི་ཁོང་ཚོ་སྦྱང་བ་རོགས་དོ་དོ། ད་ཁ་བ་ཅིག་ལོ། ད་ལག་པ་བརྐྱང་ཡ། ལོ་གཅིག་ལས་བྱེད་དགོངས་པ་ཞུ་ཐུབ་ད་སྐུ་གཟུགས་སྦྱང་གི་ཡིན་ལ་སྦྱང་གི་ཡིན་ལ་རེད་བ་ཡ། སྦྱང་གི་ཡིན་ལ། ལོ་གཅིག་ལ་ལས་བྱེད་དགོངས་པ་ཞུ་ཐུབ་ད་སྐུ་གཟུགས་སྦྱང་གི་ཡིན་ད་སྦྱང་གི་ཡིན། སྦྱང་གི་ཡིན་ལ་ལག་པ་བརྐྱང་ཡ། ད་མེད་ན་ནི་ལབ་ལ་ད། ད་སྐུ་གཟུགས་སྦྱང་གི་མིན་ལ་ནི་ལབ་པ། ཚང་མ་འཁྲུག་བསྡད་ཤག་ཏོག་ཙམ་ཉན་ཨ། ད་ལྟ་དགོངས་པ་ཞུ་ཡས་ལོ་གཅིག་ལ་དགོངས་པ་ཞུ་གི་ཡིན་ལབ་ཡས་ཡོད་རེད་བ། འདི་དགོངས་པ་ཞུ་དུས་ཤོག་གུ་གཅིག་སླེབས་ཀྱི་རེད་ང་རྩ་ལ། ང་རྩ་ལ་ཤོག་གུ་གཅིག་སླེབས་ཡོད། ད་ལྟ་ཐོ་ཤེས་ངས་བྱེད་དེ་རེད་བ། ང་རྩ་ལ་ཤོག་གུ་གཅིག་ཡོད། ད་ལིས་ཊི་དེ་འདྲས་ཞིག་ཡོད། ཨོ་འདི་ལ། ད་ཁྱོད་རང་། དཔེ་ཆ་བཞག་ན། ད་དེ་འདི་འདྲ་བོ་ཡིན་ན་འདུག་ཟེར། ད་འདི་ད་ལོར་བཟོས་རྒྱུ་རེད། ད་བར་དུ་ཡོད། འདི་ག་ངས་ག་འདྲས་བྱས་བཞག་ར། ཚང་མ་ག་མ་ཡིན་དེ་ག་མ་ཡིན་དེ་དབྱེ་བ་ཕྱེ་བཞག་ཡོད། ད་ཐོ་ཤེས་རེད། དཔེ་ཆ་བཞག་ན་དེ་བར་བྲིས་འདུག་ཨ། རྒྱུན་ལས་ཡིན་ན། དེ་སྔོན་པོ་རེད། ད་ལྟ་དཔེ་ཆ་དེ་གང་སྔོན་པོ་ཞིག་མིང་སྔོན་པོ་ཞིག་སླེབས་ཀྱི་འདུག་ཨ། ཐིག་སྔོན་པོ་ཞིག་ཨ་འདྲས་སླེབས་ཀྱི་རེད། ད་བར་སེར་པོ་ཞིག་འདུག་ཨ། འདི་ལིབ་རེད། འདི་ལ་བྲིས་འདུག་ཨ། ལིབ། ད་ལིབ་ཡིན་ན་འདུག་སེ་སླེབས་ཀྱི་རེད། ཁྱོད་ཚོ་ལ་ད་ལྟ་འདི་ལས་རེས་བཏང་ཡ་ཞིག་འདུག་ཨ། ཅན་སི་གསུམ་ཡོད། དང་པོ་དེ་ལ་ཌན་ཡིན་ན་ཌན་རེད། དེ་དཔེ་ཆ་བཞག་ན་དེ་དང་པོ་ཁོ་རང་ཌན་ཆགས་འདུག་ཨ། འདི་འདྲ་བོ་ཡིན་ན་ཁོ་ཡོང་ཐུབ་ཀྱི་མི་འདུག་ལབ་འདུག་ཨ། འདི་ཕར་ཤིབ་ཆགས། ནེག་སི་དེ་ལ་བཏང་དུས་ཌན་ལབ་རེད། ཕྲུ་གུ་ཡོད་མ་རེད། གལ་སྲིད་དགོངས་ཤོག་འདི་ང་ལ་སླེབས་ན་ཡོད། ངས་སྔོན་ནས་གསལ་པོ་བཟོས་བཞག་གི་རེད། ལོ་གཅིག་གང་ཟག་རེད། ད་ལྟ་འདི་ཨ་ར་འོ་རེད། དཔེ་ཆ་བཞག་ན་རེད། ད་ཨ་ར་འོ། འདི་ཨོ་བྷ་རན་ཕེལ་ཌན། ཛོ་ཕི་གན། བུགས། བུགས་ལ་ད་དགོངས་པ་ཞུ་མཁན་འདུག་ཨ་དེ། སུར། འདི་གསལ་པོ་ཞེ་དྲག་མཐོང་གི་འདུག་ལེན་སི་བུག་བ་དན། ཚང་མ་ལ་འདི་བཟོས་བཞག་རེད། དགོངས་ཞུ་དེ་མེད་ན་ཡོད་ཡོང་གི་མ་རེད། ཀ་ལ་ཀོ་ཀོ་དགོངས་ཞུ་དེ་ཡིན་གཅིག་མིན་གཅིག་དགོས་འདུག་ལོ་གཅིག་ལ་དགོངས་པ་ཞུ་ཡས་དེ། ད་ངས་ད་རང་འགྲེལ་བཤད་རྒྱབ་ད། ད་ད་ལྟ་དེ་ལ་ཐེངས་མ་གསུམ་གོ་སྐབས་རག་གི་རེད། ཐེངས་མ་གསུམ་པ་དེ་ལ་སྒོར་མོ་100་སྤྲད་དགོས་རེད་བ། མི་དེ། མ་རེད། སྒོར་མོ་100་སྤྲད་དགོས་མ་རེད། མེད་མེད་མེད་མེད། ཐེངས་མ་དང་པོ་དེ་ལ་མེད་མེད། དགོངས་པ་ཞུ་ན་ལོ་དང་པོ་དེ་ལ། འདི་གི་སིས་ཊེམ་དེ་ངས་ཀྱིས་བཟོས་རྒྱུ་རེད། དང་པོ་གཉིས་པ་གསུམ་པ་གོ་སྐབས་གསུམ་རག་གི་ཡོད་རེད། གོ་སྐབས་གསུམ་པ་དེ་ལ་སླེབས་མ་ཐུབ་ན་སྒོར་མོ་ག་ཚོད་ན་དེ་སྤྲད་དགོས་ཀྱི་ཡོད་རེད། རེད་མ་རེད། ད་ག་རང་བཀྲ་ཤིས། འོ་དེ་རེད། རེད་བ། སྒོར་མོ་100་སྤྲད་དགོས་རེད་བ། སྒོར་མོ་100་དོ་བདག་དེ། ད་དེ་དགོངས་པ་མ་རེད་ད། གོ་སྐབས་གསུམ་ཡོད་ད། གོ་སྐབས་ད་སེམས་ད་བྱེད། གོ་སྐབས་གསུམ་དང་པོ་གཉིས་པ་གསུམ་པ་དེ་ལ་སླེབས་མ་ཐུབ་པ་ཡིན་ན་སྒོར་མོ་100་སྤྲད་དགོས་རེད་བ། རེད་བ། ཨ་འདི་ག་རེ་དགོས་དགོས་ཡ་འདུག་ལབ་ད་ནི། སྒོར་མོ་100་ཨོ་ཁེ། ད་འདི་བྱས་པ་མེད་མེད། ད་འདི་ དགོངས་པ་ཞུ་བ་ལ་ཉེས་པ་གང་ཡོད་རེད་ད། མེད་མེད། ད་ཤེས་ཤེས་ན་རེད་བ། ད་མེད་ད། དགོངས་པ་ཞུ་གལ་སྲིད་ཡོད་ད། གལ་སྲིད་ང་ལ་འདི་ཡོད་ན་ཡོད། ང་མི་དེ་ཐོ་ཤོར་བཏང་དགོས་རེད་མ་རེད། ད་སེམས་ད། ད་སེམས་ད། དཔེར་ན་ལས་བྲལ་ཐེངས་མ་གཉིས་འཁོར་སྲིད་ཀྱི་རེད་ད། རེད། གཉིས་འཁོར་སྲིད་ཀྱི་རེད། འདི་དགོངས་པ་ཞུ་ན་འདི་ཁེ་བཟང་རག་སོང་། ལོ་གཅིག་ལ་གཉིས། ལོ་གཅིག་ལ་ཐེངས་མ་གཉིས་རེད། འདི་ག་འདྲ་འདུག་རང་ཟེར། ཚང་མ་ལིས་ཤིག་འདུག་ཨ། འགྲོ་ས་ཡོད་ན་བང་རིམ་མང་པོ་འགྲོ་འདུག་ད། འདི་མི་ཚེ་ང་ཚོ་འགྲོ་བསྡད་ཡ་རེད་ད་དུས་སོ། ལོ་གཅིག་ལ་ཐེངས་མ་གཉིས་ཁྱེར་ན་རེད། ལོ་ གཅིག་ཉན་དུ་བྱེད། ད་ཤེས་སོང་ཁྱེར་ན་གཅིག་ཉན་ད། ད་འདི་ལ་དགོས་པ་རྒྱུ་མཚན་ཡོད་མ་རེད། འདི་ལ་ག་རེ་འདི་ག་རེ་གནོད་སྐྱེལ་གྱི་རེད་ལབ་པ་ཡིན་ན་དགོངས་པ་ཞུ་ཡ་ཞིག་འདུག་ཨ། འདི་གནོད་ག་རེ་སྐྱེལ་གྱི་རེད་ལབ་པ་ཡིན་ན་དགོངས་པ་མ་ཞུ་ནས་ཁྲིམས་ཁྱེར་འགྲོ་བསྡད་མཁན་འདི་ལ་གྱོང་རག་གི་རེད་མ་གཏོགས་གཅིག་གིས་ག་རེ་གོ་ཅིག་ཁྱད་པར་ཡོད་མ་རེད། འདི་འདྲ་ཡིན་ན་རེད་བ། ཉན་ད། འདི་འདྲ་ཡིན་ན་མི་ཚང་མ་གིས་འདི་དགོངས་ཞུ་རེད་ཀྱང་བྱ་ཞིག་ད་ར་རེད། གཅིག་ལ་ཨ་ཅོ་ལྟ་ཚིག་རྒྱབ་དེ་རེད། ད་ཡག་པོ་འདུག་སེམས་ད་སེམས་ད་སེམས་ད་བྱེད། ད་རེད་བ། ད་ཉན་ད། གོ་སྐབས་དང་པོ་གོ་སྐབས་གཉིས་པ་གོ་སྐབས་གསུམ་པ་ལ་སྒོར་མོ་100་འདུག་ད་རེད་བ། ད་འདི་ལས་ཀ་ཁོ་རང་ཡོད་མ་རེད། ཕན་ཐོགས་ཡ་ཡོད་མ་རེད། ད་འདི་སུ་ལ་ཕན་ཐོགས་རེད་ད། སུ་ལ་ཕན་ཐོགས། མི་གཅིག་ལ་ལས་ཀ་བྱེད་དངོས་གནས་དཀའ་ལས་ཡོད་ཀྱི་ཡོད་རེད། ལས་ཀ་བྱེད་མཁན་མི་གཅིག་ལ། ཨོ་དཀའ་ངལ་དངོས་གནས་ཁོ་རང་ཡོད་རེད། ང་འགྲོ་བས་ན་གཟའ་སྤེན་པ་ཉི་མ་རྟག་པར་ལས་ཀ་རེད། ང་ཡོང་ཐུབ་མི་འདུག་དཀའ་ངལ་འདུག་ངས་འདི་དགོངས་ཞུ་ཡག་མེད། འདི་སྲིད་པ། ཨ་ནི་མཉམ་པོ། འདི་སྐད་སྲོལ་རོ། འུ་ཆོ་གི་འདི་སྐད་སྲོལ་འུ་ཆོ་གི་ཆུ་བཟོ་རྒྱུ་རེད། དེ་རེད། ངས་ང་བརྒྱ་ཆ་གི་80་ཐམ་པ་དང་ཚོ་ཡོད་རེད། 20་ཐམ་པ་ངས་གཅིག་གཅིག་ན་ང་ཡང་གཅིག་སོ་སོ་གཅིག་ཤེས་གོ་རྟོགས་གཅིག་ག་མེད་ཡོད་པ། དཀའ་ངལ་ཡོད་རྒྱུ་གི་ད་འདི་འདྲ་ཞིག་བྱེད་ཁོང་ཚོ་ཁ་རང་དཀའ་ངལ་ཡོད་རྒྱུ་དེང་སང་ནི་ཕྱི་ལ་འགྲིམ་དགོས་དེ་ང་དཀའ་ངལ་འདུག་མོ་ཡོད། ཨ་ནི་དེ་བར་ལོ་ན་བར་འདུག་ཆ་ཚང་ཞིག་ཡོད་ཞིག་ཁོང་ཚོ་གཅིག་ར་བརྒྱ་ཐམ་པ་གི་ལས་ཁྲིམས་དེ་བཟོས་ཡ། ད་ད་ལྟ་གི་ལས་ཁྲིམས་དེ་འགྲོ་དགོས་པ། ལས་ཁྲིམས་དེ་འགྲོ་དགོས་དེ་མུ་མཐུད་དུ་འགྲོ་དགོས་རེད། ཁོང་ཚོ་གི་ཡང་ན་ཚད་གཏོང་ཐུབ་ཀྱི་ཡོད་རེད། ཡང་ན་ཚད་མ་གཏོང་ཐུབ་ང་ཆུ་ག་ཚིག་ཟིག་ནི་དེ་རེད། ད་ད་ལྟ་གི་འདི་ལོ་འཁོར་ཡོད་ཀ་སྒོར་མོ་100་ཐམ་པ་དེ་ད་འུ་ཆོ་སྐད་སུ་བཟོ་རྒྱུ་རེད། ཆུ་སྐད་སུ་བཟོ་རྒྱུ་རེད། ཆུ་སྐད་སུ་བཟོ་རྒྱུ་དེ་ཆི་ཟིག་རེད་ཟེར་ན་ནི་དཀའ་ངལ་ཡོད་རྒྱུ། དཔེ་དེ་མི་ཚང་མའི་དཀའ་ངལ་ཡོད་རྒྱུ། ཡང་ན་ནད་པ། ཡང་ན་གཅིག་དཔེ་དེ་གཅིག་བུ་གའི་ད་ཆ་ཚང་གི་དཀའ་ངལ་ཡོད་རྒྱུ་གི་ཡང་ནི་ཕན་ཤུགས་ཀྱང་ངོ་ནོ་ཁ་ཤས་ཟིག་ཡོད་རེད། ད་ངས་མྱོང་ཡང་འདུག་གི་མེད། ངས་ཤེས་ཚོད་ད་ངས་གཅིག་ངས་བརྒྱ་ཆ་100་ཐམ་པ་ཞིག་ཤེས་ཤེས་གོ་མེད། ད་ཡང་དེའི་སྐད་སུ་དེའི་སྐད་ཞིག་མ་ཡོང་པ་ཡིན་ན་ནི་ཆ་ཚང་ཕན་ཤུགས་ཀྱང་དགོས་ཡ་རྒྱ་ཚང་ཆ་དེ་ཁྱེད་རང་སྐད་སུ་བཟོ་རྒྱུ་རེད། དེ་བཟོས་བཞག་ད་ད་ལྟ་གི་ལོ་གཅིག་གི་ད་སྒོར་མོ་100་ཡིན་ན་100་ད་ག་ཚོད་ཡིན་ན་དེ་བཟོ་རྒྱུ་རེད་མ་ཟད། ད་གཞན་པ་ལས་ཁྲིམས་ཡོང་ཐུབ་མཁན་ཞིག་ཡིན་ན་ནི། དེ་སྐད་དུས་ད་ཚོད་ད་ལོ་རེ་ལོ་རེ་ད་ད་ལྟ་གི་འུ་ཆོ་སྐད་སུ་གི་ད་འུ་ད་ལྟ་འུ་ཆོ་སྐད་སུ་གི་ཡིག་ཐག་ཆོད་ཞིག་ཡོང་དགོས་པ་རེད་ད། ད་སྔན་མ་གི་སྐད་སུ་གི་དེ་ཡོང་མ་ཡོང་ད་དེ་ང་ཚོ་གི་ད་ཅིག་བགྲོ་གླེང་བྱེད་མ་བྱེད་དེ་ཅིག་ཁྱད་པར་ཅིག་ག་མེད། ད་ད་ལྟ་ངས་ཤེས་ཚོད་ཅིག་དུ་མོ་སྐད་ཅིག་ཡང་ད་བརྒྱ་ཆ་གི་80་ཐམ་པ་ད། བརྒྱ་ཆ་100་ཐམ་པ་ངས་ཤེས་གོ་ཡོད། ད་བརྒྱ་ཆ་གི་100་ཐམ་ཆི་ཟེར་ཟེར་ན་ངས་ཤེས་ཤེས་གོ་མེད་ནུ་ག་རེ། ང་ཅིག་སོ་སོ་བོད་ཡིག་ཡ་སྐད་མེད་དོ་འཇར་མན་ཡ་ཅིག་ཡག་པོ་མེད། དབྱིན་ཇི་ཡག་པོ་མེད། ཅིག་ཅུང་ཅིག་སོ་སོ་སེམས་ནང་ནས་ཡོང་རྒྱུ་ཁ་ཐུག་ལ་ནི་ཏང་ཉིན་ཅིག་ཏིག་ཤེས་གོ་མ་ཅིག་ཅིག་ཅིག་སྐད་སྐད་ཅུས་མ་རེད་ད་ཡོད། ད་ད་ལྟ་དེ་རེད། སྔོན་མ་སྔོན་མ་དེ་དགོས་ཡ་ག་རེ་ཆགས་ཀྱི་ཡོད་ལབ་པ་ཡིན་ན། དངོས་གནས་དཀའ་ངལ་ཡོད་པ་དེ་གས་དེར་དཀའ་ངལ་ཆེན་པོ་ཡོད་རེད། ག་རེ་ལབ་པ་ན་ལས་ཁྲིམས་འགྲོ་ཡ་ཙམ་མ་རེད། ཁོ་སྐད་འབོད་ལ་སླེབས་དགོས་ཡོད་རེད། ཁོ་ཚོགས་འདུར་སླེབས་དགོས་ཡོད་རེད། ཁོ་ཆ་ཚང་འགན་འཁྱེར་དགོས་དུས་སྒང་ལ། དཀའ་ངལ་ཆེན་པོ་ཡོད་པ་ནད་པ་རིགས་རེད། དེ་ག་རང་བཞིན་པའི་མི་ཚེ་ས་ཐག་རིང་པོ་འདི་གས་འདི་སླེབས་ཐུབ་ཀྱི་མེད་པ་སོང་ཙང་འདི་དགོངས་ཞུ་བཟོ་བ་རེད་ཅེས་འདི་གས་ས་ཡོད་རེད། ད་ད་ལྟ་ག་རེ་ཆགས་པ་རེད། སྐད་འབོད་སླེབས་ན་མ་སླེབས་ན་སོ་སོའི་རང་དབང་རེད། ཚོགས་འདུ་སླེབས་ན་མ་སླེབས་ན་སོ་སོའི་རང་དབང་རེད། ལས་ཁྲིམས་འདི་འཁོར་དགོས་གོ་ད་རོ། འདི་མ་གཏོགས་ཡོད་མ་རེད། དེ་ཡིན་དུས། ངས་ཀྱི་ག་རེ་ཞུ་དགོས་ལབ་པ་ཡིན་ན་འདི་ནུས་མེད་ཆགས་ན་ཡག་ག་རེད། གང་ཡིན་ལབ་པ་ཡིན་ན་འདི་ནང་རྒྱང་བསྡད་མཁན་དེ་གས་དེར་ཁེ་བཟང་རེད། ལས་ཀ་འགྲོ་བསྡད་མཁན་དེ་གྱོང་རེད། འདི་འདྲའི་ཆགས་པ་ཡིན་ན་སྒོར་མོ་100་ལ་འཕངས་བསྡད་མཁན་སུ་གཅིག་ཡོད་མ་ཚང་མས་རྒྱང་དགོས་རེད། རྗེས་ལས་ཁྲིད་འགྲོ་མཁན་རག་གི་མ་རེད། ད་བྱེད་དུས་འདི་མེད་པ་ཆགས་པ་ཡིན་ན་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན། བཀྲ་ཤིས་ཀྱིས་ཐོ་བཤེར་བཏང་ཡོང་གི་རེད། ཁྱེད་རང་ཐེངས་མ་གསུམ་པ་རེད་ཤག་ལབ་ཀྱི་ད། འགྲོ་ཐུབ་ས་རེད་མ་རེད། སྙིང་པོ་གིས་ག་རེ་ལབ་དགོས་རེད། ང་འགྲོ་ཐུབ་ས་མ་རེད་ལབ་པ་ཡིན་ན་ཨ་ནི་ཚེས་གྲངས་འདི་གི་བར་དུ་སྒོར་མོ་100་ང་ཚོ་སྐྱེལ་ག་ཤོག་ཨ། ཨ་ནི་ངས་ཁྱོད་རང་སྒོར་མོ་100་སྤྲད་སོང་ལབ་འགྲིག་རེད་དེ་ལ། སྙིང་པོ་paid་100་franc། འགྲིག་སོང་ད་གསལ་པོ་ཆགས་སོང་། འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་མ་ཕན་ཐོགས་ཡོད་མ་ད་གལ། ལོ་གང་ཚར་དགོངས་པ་ཞུ་ཡ་ཡོད་མ་རེད་ལོ། འདི་མེད་པ་ཆགས་འོ་ད། ལོ་གང་ཚར་དགོངས་པ་ཞུ་ཡ་ད་དང་པོ་གཞན་དག་དེ་གའི་ཆ་ཚང་མེད་པ་ཆགས་དུས་དེ་མེད་ཕྱི་རྒྱལ་རྒྱབ། ད་ལས་བྱེད་སྐོར་འོང་དུས་སྒང་ལ་ཐེངས་མ་གསུམ་གོ་སྐབས་སྤྲད། ཐེངས་མ་གསུམ་པ་དེ་ལ་སྙིང་པོ་ཁྱེད་རང་འགྲོ་ཐུབ་ས་རེད་པས་ལབ། འགྲོ་ཐུབ་ས་མ་རེད་ལབ་པ་ཡིན་ན་སྒོར་མོ་100་ག་དུས་བར་དུ་ང་སྐྱེལ་གྱི་ཡིན་པས་ལབ་ཡིན། ཨ་ནི་སྒོར་མོ་100་པས་ཚར་རེད། ལོ་གཅིག་ནང་ལོ་གཅིག་ནང་། ད་ཁོ་ཚོས་སོང་རེད་བ། ད་ཁོ་ཚོས་སོང་། ད་ད་ག་རང་ངས་ཁྱོད་ཀྱི་བཤད་གོ་ནོ་ར་ད་ལྟ་ཡན་པོ་ལགས་ཀྱི་བཤད་གོ་ནོ་ཆ་ཚང་རྒྱ་ནི་མི་མང་གི་ཐུགས་ཀྱི་ད་བ་རང་ངོ་མ་ཆ་སོང་ཚར་རེད། ད་ད་ངེས་པ་ཡོད་མེད་དེ། ད་ལྟ་འདི་བཟོས་པ་མང་པོ་ཞིག་ག་རེ་ཞུ་བ་ལབ་ན་དགོངས་པ་ཞུ་ན་ཤག་གེ་སྐར་མ་གཅིག་ཞུ་རོགས། ད་ལྟ་དགོངས་པ་ཞུ་མཁན་གཅིག་གིས་རྣམ་དཔྱོད་ཐབས་རྩིས་རྒྱབ་ཞུ་མཁན་དེ་གིས་འགྲོ་མཁན་གཅིག་གིས་ཊེན་ཊི་ཀེཊ་ཐོག་འབུལ་ལ་ཁྱེར་ན་ལས་ཀ་འགྲོ། ཉི་མ་གཉིས་ན་ཕ་གི་ལས་ཀ་བྱེད་དེ་ག་ལ་པ་ལ་སི་སོ་སོ་གི་ཊི་ཀེཊ་ཐོག་ནས་འགྲོ། འགྲོ་སོང་ཆད་པ་དགོངས་པ་ཞུ་ཡ་ལྷག་འགྲོ་གི་རེད། སྒོར་མོ་100་དེ་ག་ཟེར་ད་འོང་། བསམ་བློ་བཏང་དགོས་ཡ་ཅིག་གལ་ཆེན་པོ་དཔེ་རེད། ཡ། འདི་བཟོས་ན་མ་བཟོས་ན་ངས་ཁྱད་པར་མཐོང་མི་འདུག་ག་ཅིག་ལ་འགྲོ་མཁན་ཅིག་ཡིན་ཚུལ་སྤྲད་འདུག་འདི་འདི་ང་ཚོ་སུ་ལ་ཚང་མ་གི་ལས་སླ་པོ་ཐོག་ནས་དངུལ་སྤྲད་ཤེས་ན་ང་ཚོ་ལ་འདི་ག་འདི་རེད། ཁ་ཚ་ངོ་མ་མ་སུས་རྒྱག་རྒྱག་མ་ད་ཡ། སུས་རྒྱག་རྒྱག་མ་ད། སུ་ལ་ད་ལྟ་སོང་བ་ད་ཆུང་གི་ལ་སོང་བ་ད་སུས་རྒྱག་རྒྱག་མ་ད་ཡ། སུས་རྒྱག་རྒྱག་མ་ད་ཡ། ཏན་ཏན་ཡོང་གི་ཡོང་གི་ཡོང་གི་ང་རྒྱག་འདི་ང་རྒྱག་འདི་ང་སུ་མ་ལབ་ན་ད་ངས་སྒོར་མོ་100་སྤྲད་ས་རེད། སྤྲད་ས་རེད། ཡེ་ཤེས་མ་ད་ཅི་ག་ཆ་མ་རེད། ཡེ་ཤེས་ཁྱེད་རང་གིས་བཟོས་པ་ལ་ར་ཡེ་ཤེས་ཁྱེད་རང་གིས་བཟོས་པ་ལ་ར་དེ་ང་ལ་ངོ་ཤེས་ཀྱི་ཡོད་ད། དེ་དག་ཚང་མས་རྒྱབ་ནས་སྒོར་མོ་100་100་ཚང་མ་ལ་ཡོད་རེད། དེ་ག་ཆ་མ་རེད། ལོ་གཅིག་ལ་དཀའ་ངལ་ཡོང་གི་ཡོད་རེད། རྒྱ་མ་ཡ་དེ་ཀུན་སྤྱོད་རེད། ད་ལོ་གཅིག་ལ་དཀའ་ངལ་ཡོད། ཁོ་ལ་དཀའ་ངལ་ཡོད་དུས་ཆ་དེ་རྒྱག་རེད་མ་རེད། པ་ཚང་ཁྱོད་རང་ཡ་དེ་མ་རེད། དེ་ག་ཆ་མ་རེད། ཁོ་ལ་ཡ་ད་ང་ཚོ་ཡིན་ན་ཁོ་ལ་ད་ལྟ་རང་ཁུལ་དུ་ན་བསྡད་དུས་ཁོ་སྤྲད་ཡིན་ལབ་ན་སྤྲད་ཡིན་མ་ལབ་ན་ཁྱེད་ཁོ་རྒྱ་དེ་སྤྲད་ཡིན་མ་ལབ་ན་ཁོ་སྤྲད་ཡིན་མ་ལབ་ན། ཡ་ད་དྲི་བ་གསར་པ་རེད་ཤག་སྒོར་མོ་100་སྤྲད་ཀྱི་མེད་ལབ་ན་ག་རེ་བྱེད་ཀྱི་ཡིན་པས། ད་ཡེ་ཤེས་ང་ངོ་ཤེས་པ་ཅིག་ཡོད་ད། ཁོ་སྲིད་སྐྱོང་རེད་བ། ཁོ་ལས་རིགས་རེད། ལོ་མང་པོ་ཅིག་ཁོ་ཚོགས་འདུ་སླེབས་མ་སོང་། དགོངས་པ་ཞུ་འདུག་ཨེ་ནས་སྙན་ཞུ་ཕུལ་གི་འདུག་ཁོ་ལ་དམིགས་བསལ་དཀའ་ངལ་མེད་རེད། ངས་ཧ་གོ་གི་ཡོད། དེ་དམིགས་བསལ་དཀའ་ངལ་མེད་ད། སོ་སོ་ཚོས་ཀྱང་སོ་སོ་གི་ཁོ་ཚོ་ཀྱང་ཁོ་ལ་དཀའ་ངལ་ཡོད་སོ་སོ་ཀྱང་ཁོ་ཡོད་རེད། དེ་མ་རྒྱག་རེད། དེ་མ་རྒྱག་རེད། དཀའ་ངལ་མེད་ད་དེ་རེད། ལོ་རྟག་པར་ཞིག་དགོངས་པ་ཞུ་གི་འདུག་ཁོས་ཀྱིས། ངས་དེ་ངས་ལྟ་ཞིམ་གྱིས་ངས་མིག་མཐོང་ནས་ལབ་གི་ཡོད། ང་མིང་བཏོན་མེད། ང་ངོ་ཤེས་པ་ཅིག་ཡོད་རེད་མ་ད། ང་ཚོ་ཚོ་རྒྱག་ཡོད་མ་ད། ཡོད་རེད་མ་ད། དེ་འདྲ་དཀའ་ངལ་ཡོད་མ་རེད། ཡིན་ན་ཡང་མ་ད་དེ་རྒྱག་ཆོག་གི་ཡོད་མ་རེད། མི་ཟེར་ན་ཁོ་རང་དཀའ་ངལ་ཡོང་མཁན་ཅིག་ལ་ལབ་རེད། ང་ཚོ་དཀའ་ངལ་ཡོང་མཁན་ཅིག་ལ་ཁོ་ལས་ཀ་ཡོད་ན་རེད། ག་རེ་ཡོད་ན་རེད། དཀའ་ངལ་ནད་པ་དང་ནད་པ་དང་མང་ཆེ་ཤོས་སྐྱེ་ལབ་རེད། ད་ལྟ་ད་ཁོ་དཀའ་ངལ་མ་རེད། ཡོང་གི་ཡོད་རེད། ཁོ་ད་ཅིག་ཆ་ནས་ཡོང་གི་ཡོད་རེད། ད་དེ་ད་དེ། ད་མང་པོ་མང་པོ་ཞིག་ལ་ལབ་སྟེ། རྒྱུ་མཚན་གཅིག་ཡོད་ད། དེ་ག་རེ་བྱས་ལབ་པས། ཚོགས་པ་འཐུས་མི་རང་སྲིད་ལ་པད་ཤག་སྤྲད་ཉེས་བཟོ་བ། 290 300 མ་ཞིག་བཟོས་ར་བ། མང་པོ་ལོ་གཅིག་ཐེངས་མ་བདུན་བཙོང་དགོས་ར་བ། མི་10་10་ར་བ། ས་ཆ་གཞན་དག་ལ་ལས་བྱེད་ཐེངས་མ་གསུམ་བཞི་ཕུལ་ར་བ། ཚང་མ་ནང་མི་སྐོར་ར་ཐུག་མ་རེད་ད། སྐོར་ར་མ་ཐུག་པས་ན་དགོངས་པ་ཞུ་མ་དགོས་ཡ། ལྷ་འགྲོ་ར་བ། འདི་དགོངས་པ་ཞུས་ན། སྐོར་ར་མ་འཁོར་གི་མ། དགོངས་པ་ཞུ་ཉིན་དེ་གང་ལྟར་དགོངས་པ་ཞུ་ཚོགས་པར་གུས་ཞབས་ཀྱི་དགོངས་པ་ཞུ་ཕུང་ཤོག་ཀྱང་པད་ཤག་སྤྲད། ཐུགས་རྗེ་ཆེ། དགོངས་པ་མ་ཞུ་བའི་ཚེ་ཕར་ཕྱིན་ལས་བྱེད་ཁོ་བོར། མི་ཡིན་པ་སོང་ཙང་། ཆེ་རུ་བཏང་དགོས་ཡོད་ད་ཅིའི་སྒང་ལ་ངས་ཡང་དེ་ཚོ་ལབ་བསྡད་ནས་གོ་བ་ལེན་ཞིག་འདུག་བ། ད་སྒོར་མོ་100་དེ་ཆག་པ་ཡིན་ཟེར་ན་ཁ་ཤས་ཀྱིས་ཨ་རང་བསྡད་ལེགས་འདུག་ཨ། ཁོ་ལ་ལེན་ས་རེད་ཟེར་ན་ད་སྒོར་མོ་100་བཅག་ལེགས་འདུག་དེ་ག་འདྲས་ཅིག་འདུག་ད་འདི་ཙམ་ན་ང་རང་ཚོ་ལོག་དེ་བཅག་གི་ལེ་དེ་ག་ལ་མི་ཚང་ཁ་ཤས་ལ་ཏང་སི་ལེན་གི་རེད། སྒོར་མོ་ཚེ་ད་ག་ཚང་མ་ཁྱེར་ནས་ལེན་གི་རེད། ཡ་ཡ། ཅང་ཅང་གི་འགྲོ་ཤག་ད་དེ་ད་ག་རང་སྒོར་མོ་100་ཅིག་ད་རྗེས་ལ་ང་ཚོ་ཐོ་ཤི་ལེན་དུས་ཅིག་ལ་ཡང་ཅང་ཅང་ཡིན་ན་150་སྤར་ན་དེ་ཡང་ལེན་པོ་འགྲོ་ཅིག་སྤར་ན་ཅིག་འདུག་ད་དེ་ལ་150་འགྲོ། ལས་ཀ་ཡོང་ད་ངོ་མ་དང་པོ་རང་ཚོ་ལག་དེ་བཅག་ཡོང་དུས་ད་ད་ལོ་ང་ཡོང་ཐུབ་ཀྱི་མེད་བརྒྱབ་བྱས་ནས་འགྲོ་རྒྱུ་རེད། ད་མི་ཚེ་མི་བཏང་ན་ད་ཡང་ཚོགས་ཆུང་ལ་པེ་ཤ་ཡོང་བསྡད་ག་དེ་བསམ་བློ་བཏང་ན་མ་ཤེས། ད་གཅིག་ཤི་ན་བཅུ་པའི་རང་གཅིག་ད། བསམ་ན་ལོ་གཅིག་ལ་ན་རྫོགས་ཡ་ཡོད་པ་ཤེས་ཡོད་པ་ཡོད་པ་ཡོད་པ་ཅི་ལྟར་ཡོད་ཐོ་ཤི་བཏང་བ་ཡིན་ན་ཡོད་ལོ་གཅིག་ལ་ཡོད། ད་ད་ལོར་ལས་ཀ་གཉེར་དགའ་པོ་ཁྱེར་ག་ཅི་ལ་ན་ང་ཚོ་སྔོན་མ་ཨ་གེ་ནང་པར་འགྲོ་དེ་ད་ལྟ་ང་ཚོ་ག་མ་ཡིན་དེ་ལ་འགྲོ་འུ་ཅི་མི་ཁ་ཤས་དགའ་པོ་ཁྱེར་ཡོད། ཅི་ད་ཡིན་ང་ཚོ་ད་ལོ་ཕྱིར་བ་བ་དེ་ནས་སླེབས་ཡོད་མ་རེད། ད་ཕྱེད་ཀ་ཡི་རྫོགས་ཡོད་མ་རེད། ད་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས་གནང་། ཉམས་མྱོང་ཞིག་ལ་བ་དངོས་གནས་ད། ལོ་ལྔ་དུ་བྱས་ར་བ་ལས་སྤྲད་དགོས་འགྲོ་ཉམས་མྱོང་ཞིག་ཡོད་ད། འདི་ལས་ཅིག་ཅིག་བྱས་ལབ་ད། ངེས་པར་དགོངས་པ་ཞུ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན། མི་སུན་ཆད་དྲག་ལས་ཅིག་ཐེངས་མ་རྒྱུན་དུ་ཁོ་མ་ཁོ་ར་བྱེད་དགོས་མ་རེད། ལོ་ལྔ་ནི་ངེས་པར་ཡང་པར་རྒྱག་པ་ཡིན་ན་ག་རེ་བྱེད་ཡང་ལོ་ག་རེ། ཚོགས་པ་དང་ཚོགས་མི་ག་ཚོད་དེ་མི་འདུག་བ། ངེས་པར་ཐོག་ཐོག་པ་སེ་རྒྱལ་ད་ཆགས་ཡོད། སྒོར་མོ་100་རང་འཇགས་བྱས། ལོ་དུ་རྒྱག་ཡ། ད་ལོ་གཉིས་ཀོན་ཊི་ནིའུ་བྱས་ནས་ཅིག་མ་གོ་ན་ནི་མ་གོ་ན་ནི་ད་ཁྱེད་ཡིན་ས་མ་རེད་ད། མ་ན་གོ་མ་གོ་ན་མ་གོ། ཐག་བཅད་ད། ཁོང་ཚོ་སྦྱང་མིན་ད་སྦྱང་མིན། གོ་ལ་ངས་ལག་པ་བརྐྱངས། ཁོང་ཚོས་སྦྱང་གི་ཡིན་ལག་པ་བརྐྱངས་ལ། གོ་ལ་ངས་ལག་པ་ཨ་ནི་ཁོ་རང་ཚོ་གི་དཀའ་ངལ་དངོས་གནས་ལྟ་བུའི་ཨ་ཡི་འགྲོ་བཞིན་པ་ཡོད་དང་དགོངས་པ་ལོ་མང་པོ་ཞུས་ཏེ་ཡོད། ད་ང་གི་ཚོགས་འདུ་ཚོགས་སྟངས་དེ་འགྲིག་མི་འདུག་ག་རེ་བཤད་བཤད་འགྲོ་ཞིག་མི་གཅིག་གཅིག་ཉན་འགྲོ་ན་ཚང་མ་བསམ་འགྲོ་ར། ཨ་ཅེ་ཚང་མ་ལབ་དེ་ན་ཚད་ཡོང་བ་རེད། བསམ་འཆར་རོ། བསམ་འཆར་རྫོགས་ཡ་མ་རེད་ད། གསུང་ཆོས་སྦྱང་གི་ཡིན་དང་མེད་ངེས་ཤེས་དེ་དགོས་ར། དེ་ནས་གསུང་ཆོས་སྦྱང་ཡ་ཆེད་དུ་ཚོགས་པ་རོ། གསུང་ཆོས་སྦྱང་བ་ནི་མ་འོངས་པ་ལ་ངས་ཅིག་བྱས་མེད་ལ་ངས་ལ་ང་པེ་ཤ་ཅིག་མེད་གསུང་ཆོས་སྦྱང་མི་ཅིག་ལ་བྱས་ད། རྗེས་གསུང་ཆོས་མི་ཤེས་ན་རྩེ་སྦྱང་ནས་ཡོང་མ་ར། ཡིན་ན་ར་ད་དེ་ལ་སྐད་ཆ་གཅིག་འདུག་སྐད་ཆ་ཁ་ཐུག་ལ་འགྲོ། གསུང་ཆོས་དེ་དང་པོ་ནས་སྦྱང་ཡིན་ན། སྒོར་མོ་100་ཙམ་ཅིག་བྱས་རོགས། དེ་ནས་མཐའ་མ་དེ་སང་ཉིན་རོགས་ཅིག་ལས་ཀ་ལས་ཡིན་ན་ཡོང་གི་མེད་ལ་ནི་སྒོར་མོ་150་རོགས་ཅིག་ཡ། ད་ག་རེ་ཐག་བཅད་ཡིན་ད། ཚང་ཚང་མ་རེད། ཨོ་ཚང་ཚང་མ་རེད། ཁོང་ཚོས་སྦྱང་གི་དང་སྦྱང་གི་མིན་དེ་རེད་ད། ལག་པ་བརྐྱང་གི་ཡོད་མེད་ལ་ཚིག་ཞིག་དྲིས་ཡིན་ཤེས། སྦྱང་ངེས་ཡིན་པས་ལ་ནི་ལག་པ་བརྐྱང་གི་དུས་ད། ཁོང་ཚོས་སྦྱང་གི་ཡིན་པས། མེད་པ་བཟོ་གི་མེད་ལ་ཁ་དེ་ལ་ན། ང་ཚོ་ཡོད། གྲངས་ཀ་དེ་ཡོད། སྐུ་ཞབས་ཇམ་ལེ་ཚོ་ལག་པ་བཀྱགས་རེད། གྲངས་ཀ་ཅང་། མ་ཅང་གི་སོང་ཞིག་འདུག་མ་ཅང་གི་འདུག་རེད། མོ་མེ། སྐུ་ཞབས་ཇམ་ལེ། མང་མེད་རོགས་ད། མ་ཅང་གི་སྐད་ཆ་དྲིས། ཨོ་ཁེ། མ་ཅང་གི་དེ་ལག་པ་བརྐྱངས། མ་ཉན་ག་ཚོད། གཅིག་གཉིས་གསུམ། པར་ཤུ། པར་ཤུ་གཅིག་ཨ་ལ། པར་ཤུ་གཅིག་རྒྱུན་ལས་ལ་དཔེ་ཁྱད་པར་འགྲོ་གི་འདུག་ཅེས་འདི་ཡོད་ན་ང་ཚོར་དཔེ་གཏོང་གི་འདུག་འདི་མང་མོས་རེད་ལོ། རྒྱུན་ལས་བྱེད་མཁན་ཞིག་ཡོད་ན་དཔེ་ཁྱད་པར་འགྲོ་གི་འདུག་ཨོ་ཁེ། ད་ནེག་སི་ནེག་སི། དཔེ་འདྲ་བོ་ཆགས་ཡོད། ཨོ་ཁེ། ཨོ་ཁེ། ད་དེ་དོན་ཚན་གསུམ་པ་དེ་ཅན་བྱས་དང་ཅན་བྱས་ནས། འོ་དེ་ལ་ཡིན། ང་རང་བསམ་གྱི་ཡོད། ད་དོན་ཚན་གསུམ་པ་དེ་ཅན་བྱས་ཆགས་སོང་། ད་དོན་ཚན་བཞི་པ་འགྲོ་གི་འདུག་གོང་འཁོད། གོང་དུ་འཁོད་པ་བཞིན། ད་འདི་ད་ལྟ་བཞི་པ་དང་གསུམ་པ་གཉིས་འབྲེལ་བ་ཡོད་ས་རེད་བ། གོང་འཁོད་བཞིན་ཚོགས་མི་ཞིག་ཡིན་པའི་ཆ་ནས་ཚོགས་ཆུང་གི་ལོ་འཁོར་ལས་འགུལ་ནང་ནས། བཞི་ཆ་གཅིག་གམ་ཡང་ན་གསུམ་ཆ་གཅིག་ཡང་ན། འདི་རོ་ཕྱེད་ཀ་རོ་ཕྱེད་ཀ། གཉིས་ཆ་གཅིག་ལ་ངེས་པར་མཉམ་ཞུགས་གནང་རྒྱུ། ཁོ་མ་རོ། འདི་རང་བཞིན་འདི་རོ། རང་བཞིན་རྩ་མེད་བྱེད། ལྔ་པ། གོང་གསལ་ལྟར་དོ་བདག་ནས་མང་མོས་ཐག་གཅོད་ལྟར་མཉམ་ཞུགས་གནང་མེད་ཚེ་ཉེས་ཆད་སུད་སྒོར་100། 200། 300་གཏན་འབེབས་དང་། དེ་ཡང་ཉེས་ཆད་དེ་དང་བླངས་དཔྱ་ཁྲལ་བསྡུ་སྐབས་རྩིས་འབུལ་གནང་དགོས་པ་དང་། གལ་ཏེ་ལོ་དེར་ཉེས་ཆད་མ་ཕུལ་བར་དང་བླངས་དཔྱ་ཁྲལ་འཐུས་མི་ནས་ལེན་མི་ཆོག་ལ་བཞག་འདི། འདི་ད་ག་རང་རེད། ད་འདི་རེད། ད་ཆད་པ་ཟེར་གོ་ང་ཚོ་སྒོར་མོ་100་ཞིག་ཡིན་ན་150་འདུག་དེ་མ་བྱས་ན་ད་ག་རང་དེ་རང་འཇགས་དེ་བསྡད་ཀྱི་རེད། དེ་ཚོ་ལྔ་པ་དེ་རང་འཇགས་རེད། ལྔ་པ་དེ་རང་འཇགས་དེ་ཡོད་རེད་བ། དྲུག་པ། གོང་གསལ་ལྟར་ཉེས་ཆད་དེ་འཐུས་མི་ནས་ཆག་ཡང་དང་གུ་ཡངས་ལ་སོགས་ལས་དོན་གནང་ཐལ་བྱུང་བའི་ཁུངས་སྐྱེལ་ར་སྤྲོད་བྱུང་ཚེ་མི་མང་སྐོང་ཚོགས་ཐོག་འཐུས་མིའི་གོ་གནས་འཕོ་འགྱུར་གཏོང་རྒྱུ་དང་། གལ་ཏེ་དོ་བདག་ནས་མ་གནང་ཚེ་དོ་བདག་གིས་དང་བླངས་དཔྱ་ཁྲལ་ས་གནས་ནང་ཕུལ་མི་ཆོག་པ་ཡིན་དུས་དོ་བདག་ཚོགས་ཆུང་ནང་མེད་པ་ངོས་འཛིན་གསལ་པོ་མི་མང་ལ་ཞུ་རྒྱུ། འདི་རང་འཇགས་རོ། རང་འཇགས་རོ། བདུན་པ། གལ་ཏེ་ཚོགས་མི་གང་རུང་ཞིག་འཐུས་མི་དང་རྒྱུན་ལས་ཀྱི་འོས་འདེམས་ནང་སླེབས་པར། འདས་ལོའི་མཚན་གཞུང་ཐོ་བཤེར་ནང་མཉམ་ཞུགས་ཀྱི་ཚད་གཞི་བཞི་ཆ་གཅིག་གམ་གསུམ་ཆ་གཅིག་ཡང་ན་གཉིས་ཆ་གཅིག་གི་སྔོན་འགྲོའི་ཆ་རྐྱེན་ངེས་པར་དུ་ཚང་དགོས། འདི་རྩིས་མེད་རོ། བདུན་པ་དེ་མེད་པ་ཟིན་ད། བརྒྱད་པ། ལོ་དེའི་དང་བླངས་དཔྱ་ཁྲལ་བསྡུ་འབུལ་གྱི་དུས་ཚོད། ལོ་དེའི་ཕྱི་ཟླ་ལྔ་པའི་ནང་ཐེངས་དང་པོ་དང་། མཐའ་མའི་དུས་ཚོད་ཕྱི་ཟླ་བདུན་པའི་ནང་ཐེངས་གཉིས་པ་བསྡུ་འབུལ་གཙང་མ་དགོས་རྒྱུ་དང་། ཕྱི་ཟླ་བརྒྱད་པའི་ཚེས་1་ནས་དང་བླངས་དཔྱ་ཁྲལ་གྱི་དངུལ་དབུས་ལ་རྩིས་འབུལ་ཞུ་དགོས་པར་སོང་། ལོ་དེའི་དཔྱ་ཁྲལ་འབུལ་བཞེས་མི་ཆོག་པ་མ་ཟད། དེ་འབྲེལ་གྱི་རྒྱབ་གཉེར་ཡིག་ཆ་ཁག་ཀྱང་ཞུ་འབུལ་ལ་བཞག་ཞུ་འབུལ་མི་ཆོག་ན་ཡིན་གྱི། ཞུ་འབུལ་གཅིག་པོ་ཆེ་ན་གང་དེ་གོ་ཡིན། ད་དེ་འདིར་བཞག་དེ། ཉིན་སྤྲད་ཚེས་གྲངས་འདི་ཚོ། ཚེས་གྲངས་གོ་སྐབས་གཉིས་རོ། ཉུང་མཐའ་ལ་ཐེངས་མ་གསུམ་གོ་སྐབས་སྤྲད་དགོས་རེད་མི་མང་ལ། ས་གནས་རྒྱུན་ལས་ནས་ཚེས་གྲངས་གཏན་འབེབས་བྱེད་ཀྱི་རེད། འདི་རང་འཇགས་རོ། ཚེས་གྲངས་དེ་ཚོ་དགོས་ཀྱི་མ་རེད། ཚེས་གྲངས་དགོས་མི་འདུག་ཐེངས་མ་གསུམ་གོ་སྐབས་རེད། ཐེངས་མ་གསུམ་གོ་སྐབས་སྤྲད་དགོས་རེད་གལ་སྲིད་ད་ལོ་འདུག་མ་ཐུབ་ན་ཕྱི་མ་འདོན་དེ་ལ་འུ་ཤི་བ་རྒྱག་དགོས་རེད། ཧ་གོ་ས། དེ་ལ་དེ་བཅའ་ཁྲིམས་ནང་ཡོད། འོ་དེ་ཡོད་རེད། འོ་དེ་ཡོད་རེད། ཨོ་ཁེ། ད་དེ་འགྱུར་བ་བཏང་ཡ་བྱས། ཨ་ནི་དགུ་པ། ས་གནས་ཚོགས་ཆུང་ནས་2012་ནས་བཟུང་ཚོགས་མི་རེ་རང་ལོ་16་ཡན་ཆད་ལ་སུད་སྒོར་20་རེ་ཚོགས་དངུལ་བསྡུ་རུབ་བྱེད་ཀྱི་ཡོད་པ་དེ་རང་འཇགས་བཞག་གམ། རང་འཇགས། རང་འཇགས་རེད་བ། ཡང་ན་ལོ་ཚད་ཁྱད་པར་མེད་པ། དཔྱ་ཁྲལ་བསྡུ་དགོས་པ་རེད། ལོ་16་མ་རེད་བ། ད་ང་ཚོ་ཚང་མ་བསྡུ་དགོས་རེད། ལོ་ག་ཚོད་ནས། འདི་16་དཔྱ་ཁྲལ་ལག་དེབ་ཡོད་མཁན་ཚང་མ་བཟོ་དགོས་རེད། ག་རེ་ག་རེ་རེད། དང་བླངས་དཔྱ་ཁྲལ། ཨོ། ག་རེ། དང་བླངས་དཔྱ་ཁྲལ་ཡོད་མཁན་ཚང་མ་བཟོ་དགོས་རེད། ལོ་ག་ཚོད་ནས། བདུན་ནས་འགོ་བཙུགས་པ་དང་བླངས་དཔྱ་ཁྲལ་ཡོད་མཁན་ཚང་མ། དྲུག་ནས། དྲུག་ནས། དཔྱ་ཁྲལ་ཡོད་ཤོས་ཚང་མ་ལ། ཡ་ཡ། ཨོ་ཁེ། ད་དེ་འགྱུར་བ་བཏང་ཡ་གཏན་འཁེལ་སོང་ར། 10་པ། ས་གནས་སམ་ཡུལ་དེའི་ནང་གནས་སྡོད་བོད་མི་གང་ཞིག་ས་གནས་ཚོགས་ཆུང་ཁོངས་སུ་འཛུལ་ནས། དང་བླངས་དཔྱ་ཁྲལ་བསྡུ་འབུལ་ཞུས་ཚར་བའི་རྗེས་སུ་ས་གནས་ཚོགས་ཆུང་གི་སྒྲིག་གཞི་བརྩི་སྲུང་གཙང་མ་གནང་དགོས། འདི་ཡིན་པ་འགྲོ་རོགས། རེད། ས་གནས་གཞན་མ་ནས་འཛུལ་ནས་འདི་ལ་འོ་ར། ཨོ་ཁེ། དེ་འདི་རྗེས་ལ་10་པ་རྗེས་ལ་11། ཚ་ཡོད་ཀྱི་མ་རེད། འདུག་སྟངས་འདུག་ཞུ་རྒྱུ། ལ། ཚ་ཡོད་ཀྱི་མ་རེད། 11། སྐྱབས་བཅོལ་ཐག་གཅོད་མ་བྱུང་བའི་བོད་མི་རྣམས་ཨར་གའོ་ཚོགས་ཆུང་ནང་ཡོད་པ་ངོས་འཛིན་ཞུ་རྒྱུ། ཡིན་ཡང་དཔྱ་ཁྲལ་མ་ཕུལ་བར་དུ་ཚོགས་ཆུང་གི་ཐག་གཅོད་རིགས་ལ་མཉམ་ཞུགས་གནང་མི་ཆོག་གཞན་ལས་འགུལ་ཁག་ལ་དབྱེ་བ་མེད། སྐྱབས་བཅོལ་ཐག་གཅོད་བྱུང་ཚར་བའི་རྗེས་སུ་ད་དུང་དང་བླངས་དཔྱ་ཁྲལ་མ་ཕུལ་ཚེ་ཚོགས་མི་ཁོངས་སུ་མེད་ལ། དེ་འབྲེལ་གྱི་ཉེས་ཆད་ཀྱང་དང་ལེན་ཞུ་དགོས་རྒྱུ། འོ་དེ། འདི་ཡང་ག་རེ་ཞིག་འདུག་ཡང་ཅན་ཅིག་ལོག་དང་། འགྲེལ་བཤད་ཞིག་རྒྱབ་དང་། ཊ་རན་སི་ལེ་ཊི་བྱེད་དང་ལབ་ཡ་ཅིག་ཡོད། ག་རེ་ཟེར་ག་རེ་ཞིག་ལབ་ལབ་འདུག་ལབ་པ་ཡིན། ད་རང་ཅག་གནས་བ་ཅིག་རེད། སྐྱབས་བཅོལ་ཐག་མ་ཆོད་ཀྱི་བརྗོད་རོགས། ཨེན་དང་འདི་ལ་གི་ཟེར་བ་ནེ་གེ་ཊིབ། ཡ་ཡ། སྐྱབས་བཅོལ་ཐག་གཅོད་མ་བྱུང་བའི་བོད་མི་རྣམས་ཨར་ཀའོ་ཚོགས་ཆུང་ནང་ཡོད་པ་ངོས་འཛིན་ཞུ་རྒྱུ། ཡོད་ཁྱེར་རོ། ཡོད་པ་ངོས་འཛིན་ཞུ་རྒྱུ་ཡིན། ཡིན་ཡང་དཔྱ་ཁྲལ་མ་ཕུལ་གྱི་བར་དུ་ཚོགས་ཆུང་གི་ཐག་གཅོད་རིགས་ལ་མཉམ་ཞུགས་གནང་མི་ཆོག་ཨིན་བོལ་བྱེད་ཆོག་མེད། ཇུས་གཏོགས་བྱེད་ཆོག་མེད། ཧ་གོ། ད་དེ་ག་དེ་དེ་གང་ལ་ཡེ་མ་ཞིག་ཡང་དེ་ངོ་མ་གི་ད་ལྟ་གང་དེ་འགྲོ་སྟངས་དེ་འདུག་མི་འདུག་སྐྱབས་བཅོལ་ཡོད་ནི་ད་ཚོགས་ཆུང་ནང་མི་འདུག་གང་ལ་ཡོད་བ་ཅིག་ན་འགྲིག་གི་འདུག་དེ་གང་ལ་ང་ཚོ་ཚོགས་ཆུང་ནང་ལ་ཡོད་ཟེར་ན་ཁོ་ལ་རྒྱབ་གཉེར་ཡི་གེ་སྤྲད་དགོས་འདུག་ང་ཚོ་རྒྱབ་གཉེར་ཡི་གེ་གང་ལ་དོན་གཅོད་ངོས་ལེན་བྱེད་ཀྱི་མི་འདུག་དེ་ངོ་མ་ཅིག་སྤྲད་འདུག་དེ་དེ་ནོར་གི་འདུག་མ་འོངས་པ། ས་གནས་ཚོགས་ཆུང་ལ་ཡིན་གཅིག་མིན་གཅིག་ཤོག་གུ་མི་ཉན་ན་འཛུགས་དགོས་ཀྱི་འདུག་ཟེར། ད་འཛུགས་ཡ་ལ་དཀའ་ངལ་ག་རེ་འདུག་ཟེར། མ་འཛུགས་ནས་ཁྱོད་ཚོ་ཅི་ཚོགས་ཆུང་ནས་ཕ་གི་ཡི་གེ་ཙི་ཙི་ཡི་གེ་ཅིག་སྤྲད་ན་ནི་མ་འོངས་པ་དཀའ་ངལ་ཅིག་འཕྲད་ན་དོན་གཅོད་ལ་ལབ་ཡོད། ང་ཚོ་ངོས་ལེན་བྱེད་ཐུབ་ཀྱི་མ་རེད་ཟེར་ཏེ་ཐག་བཅད་ལབ་སོང་། ངོ་མ། དངོས་གྲུབ་སྐུ་ངོ་དངོས་གྲུབ་རྡོ་རྗེ་ཡོད་དེ་ག་དེ་སོང་། དེ་རྗེས་ནས་ངས་ཤོག་གུ་ནག་པོ་ཚང་མར་ལན་ཚོགས་ཆུང་ནང་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་འདུག་བཟོ་བ་ལ་དཀའ་ངལ་ཡོད་མ་ཁོང་ཚོ་ནས་པེ་ཤ་སྟེར་གྱི་མ་ཁ་དགོས་ཀྱི་མ་རེད་ད། སྤྱིར་བཏང་གི་ད་སོ་སོ་རང་ས་ལ་པེ་ཤ་དེ་སྤྲད་མི་སྤྲད་སོ་སོ་འདོད་པ་མ་རེད། ང་ཚོ་ཁྱོད་དེ་འགྲིག་གི་མིན་ན་འགྲིག་གི་ཡོད་མ་རེད། འོ་དེ་བྱས་ནས་ཤོག་གུ་ནག་པོ་ཡིན་ན་ཚོགས་ཆུང་ནང་ན་ཡོད་པ་བྱས་ན་འགྲིག་གི་འདུག་ད་རྒྱབ་གཉེར་ཡི་གེ་དེ་ཚོགས་ཆུང་ནང་ན་མ་བཟོས་ན་ང་ཚོ་ཕུད་ཐུབ་ཀྱི་མ་རེད་དེ་ཞུ་ཡ་ཡིན། ད་ཚོགས་ཆུང་ནང་འཛུལ་བ་ལ་ག་རེ་ག་ངས་ཚོགས་ཆུང་ནང་འཛུལ་བྱས་ན་ཁོ་ལས་ཁྲིད་བཏང་ཆོག་པ་རེད་ད། འགྲོ་དགོས་རེད་ཟེར་ཏེ་དེ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ཟེར་དོན་གཅོད་ཀྱིས་དེ་གསུངས་ཏེ། འོ་དེ་ད་ག་རང་ཡོང་ལ་འགྲོ་ན་ཡག་པོ་འདུག་འོ་དེ་ཞུ། ད་འདི་དཀའ་ངལ་ཅིག་འཕྲད་དགོས་རེད་བསམ། དཀའ་ངལ་ཅིག་ག་རེ་འཕྲད་དགོས་ལབ་པ་ན་ད་ལྟ་བོད་པ་གསར་བ་མང་པོ་ཅིག་དང་པོ་དེར་ཚོགས་ཆུང་ནང་འབྲེལ་བ་ཆགས་དང་མ་ཆགས་ཐག་རིང་པོ་ལྷག་བསྡད་པ་དེ་འདྲ་ཡོང་གི་རེད། ཡང་ཁ་ཤས་ཡང་ཕ་གི་རྒྱ་གར་ནས་སླེབས་པ་སོང་ཙང་གནས་སྐབས་རིང་ལ་བོད་པ་དང་འབྲེལ་བ་བྱེད་ཀྱི་མེད་ལབ་ཁོ་རང་ཚོ་གབ་བསྡད་བསྡད་པ་དེ་འདྲ་ཡོད་རེད་པ། གདོང་པ་བས་ནས་དཀའ་ངལ་འདྲ་དང་མི་འདྲ་ཡོང་སྲིད་ཀྱི་ཡོད། དེ་སོང་ཙང་ང་ཚོས་ག་རེ་བྱེད་དགོས་ལབ་པ་ན་དེ་དུས་སྒང་ལ་ཁོང་ཚོ་ལ་རྒྱབ་གཉེར་ཡི་གེ་ཞུ་དུས་སྒང་ལ་ང་ཚོ་གི་ཚོགས་ཆུང་གི་ཚོགས་མི་ཡིན་པའི་གི་ཕོམ་ཤོག་དེ་རྒྱག་གི་ཡོད་མ་རེད་ད། དམིགས་བསལ་གྱི་བོད་ཡིག་ཐོག་ནས་བྲིས་ནས་ངའི་མངའ་ཁོངས་སུ་བོད་མི་འདི་འདྲའི་ཅིག་དཀའ་ངལ་འདི་འདྲ་འཕྲད་བསྡད་པ་ཅིག་ཡོད་གསར་པ་སླེབས་པ་ཅིག་ཨ་ནི་ཁོ་ལ་དགོས་ངེས་ཀྱི་ཨ་ནི་རྒྱབ་གཉེར་ཡིག་ཆ་ཅིག་ཐུགས་རྗེ་གནང་རོགས་གྱིས། ཚོགས་ཆུང་གི་ཞུ་གི་ཡིན་ལབ་ཅིག་ཡི་གེ་ཅིག་བཏང་ནས་འདི་འདྲས་ཅིག་མར་སྤྲད་བསྡད་ཡ་གི་ལུགས་སྲོལ་ཅིག་ཡོད་རེད། འདི་ད་ག་རང་འགྲོ་བསྡད་ཀྱི་ཡོད་མ་གཏོགས་ཅིག་གི་གཞན་བོད་མི་གསར་པ་ད་ལྟ་ཁོང་ཚོ་ཡིག་ཆ་ནག་པོ་ཡིན་ན་རེད། གང་ཅི་ཨེན་ཡིན་ན་རེད། ཁོང་ཚོ་ད་ལྟ་ཚོགས་ཆུང་ནང་ལོགས་སླེབས་ནས་ལས་བྱེད་བསྐོ་ཡ་དང་འདི་གས་འདི་དཔལ་འབྱོར་གྱི་ཐོག་ནས་འཇོན་ཡ་ཡོད་མ་རེད་ལ། ཁོང་ཚོ་ད་ལྟ་ཁོ་རང་ཚོ་གི་གནས་བབ་ཀྱི་ཐོག་ནས་འཇོན་ཡ་ཡོད་མ་རེད། དེ་ཡིན་དུས་ཚོགས་ཆུང་གི་ཁོངས་སུ་ཡོད་པའི་ཚོགས་ཆུང་གི་བོད་མི་ཅིག་ཡིན་པའི་ཆ་ནས་ཚོགས་ཆུང་ཁོངས་སུ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད། འདི་དཔེ་མི་སྲིད་ཚིག་ཡག་པོ་ཡོད་རེད། ཡིན་ནའང་དཔྱ་ཁྲལ་མ་ཕུལ་གྱི་བར་དུ་ཚོགས་ཆུང་ཐེ་ཇུས་ནི་རྩ་བ་ཉིད་བྱེད་ཆོག་གི་མ་རེད། འདི་འགྲོ་སྟངས་རེད། གང་ཅི་ཡོངས་གྲགས་རེད་བ། ཨ་ནི་སྐྱབས་བཅོལ་གྱི་ཡིག་ཆ་རག་ཚར་བའི་རྗེས་ལ་ཁྱེད་རང་ཚོགས་ཆུང་ནང་མ་འཛུལ་བ་ཡིན་ན། ཨ་ནི་ཁྱེད་རང་ལ་ཉེས་ཆད་ཕོག་གི་རེད་ལ། ཁྱེད་རང་ཚོགས་མི་ཁོངས་སུ་བརྩི་གི་མ་རེད། མི་མང་ལ་གསལ་བཤད་བྱེད་དགོས་རེད། འདི་གསུམ་དེ་སྐྱབས་བཅོལ་ད་ལྟ་དེ་དོན་ཚན་11པ་དེ་གཙང་མ་གཙང་རྐྱང་ད་ག་རང་གནས་པ་བྱེད་ཀྱི་མ་གཏོགས་ཅིག་ཁོང་ཚོ་ཡར་འཛུལ་ལབ་ཐུབ་ཀྱི་མ་རེད་ཞེ་ན། གང་ཡིན་ལབ་པ་ཁ་ཤས་འཛུལ་གྱི་རེད། ཁ་ཤས་འཛུལ་གྱི་མ་རེད་བ། ཡང་ཆ་སྙོམས་གཅིག་ཆགས་ཀྱི་མ་རེད་ཡང་། ད་མ་འཛུལ་མཁན་དེ་ལ་ཁྱོད་འཛུལ་མ་སོང་ཡ་བྱེད་ཀྱི་མེད་ལབ་པ་ཡིན་ན། དངོས་གནས་དྲང་གནས་ཁོ་དོན་གཅོད་ལས་ཁུངས་ཀྱི་རྒྱབ་གཉེར་ཡིག་ཆ་ཅིག་མ་རག་པ་ཡིན་ན། ཁོ་ཡིག་ཆ་མ་རག་ཡ་དང་ཁོའི་མི་ཚེ་འཕྲོ་བརླག་འགྲོ་ཡ་གི་གནད་དོན་ཆགས་པ་ཡིན་ན་སྙིང་རྗེ་གི་རོ། དེ་ཡིན་དུས་བཟང་པོ་ཅིག་བཞག་བྱས་ན་སྤངས་པ་ཡོང་གི་རེད་བསམ་གི་འདུག་ངས་ད་ང་རང་རང་གི་བསམ་ཚུལ་ཡིན། སྔོན་མ་ད་ག་རང་བཟང་པོ་ཅིག་བཞག་ཤེས་དགོས་རེད། ད་ཡིག་ཆ་རག་ཚར་བའི་རྗེས་ལ་ཁོ་རང་ལ་ཅིག་སུད་སི་གཞུང་གི་གང་ཅི་ཕོགས་སྒོར་མོ་1000ཡིན་ན་ག་རེ་ཡིན་འདི་རག་བསྡད་ཀྱི་ཡོད་རེད། འདི་སོང་འདི་ཡིན་དུས་བོད་མི་ཅིག་འགན་འཁྱེར་དགོས་བྱེད་ཀྱི་རེད་ཟེར། ངས་འདི་བསམ་ཚུལ་རག་ཡོད། དོན་ཚན་11འདི་ཇི་མ་ཇི་བཞིན་གནས་དགོས་འདུག་ཞུ་ཡ་ཡིན། འོ་འདི་སྒང་ལ་ང་རང་གི་དོན་གཅོད་ལ་ཞུ་ཡིན། ངོ་མ་ནི་འདུག་ཟེར་རྒྱབ་གཉེར་ཡི་གེ་སྤྲད་བསྡད་ཀྱི་འདུག་སྤྲད་ཡོད་ས་རེད། ཨ་ནི་དེ་ག་འདྲའི་ནང་ཟ་འོ་ཅིག་ཞུ་ཡིན། ད་ཡ་ད་ག་རང་ལབ་སོང་། ཁོ་ལ་རང་བཙན་ལག་དེབ་བཟོ་དགོས་ན་ཁག་པོ་བྱུང་། ཚོགས་ཆུང་ལ་འཛུལ་ནས་ལས་བྱེད་དེ་འགྲོ་དགོས་རེད། ཨ་ནི་ཁོ་རང་ལ་རྒྱབ་གཉེར་ཡི་གེ་དགོས་ན་ཚོགས་ཆུང་ནས་ཡི་གེ་རྒྱབ་གཉེར་ཡི་གེ་བཏང་ཤོག་ད་ནི་དོན་གཅོད་ནས་སྤྲད་དགོས། དེ་མ་ཤེས་ངོས་ལེན་བྱེད་ཀྱི་མ་རེད་ཟེར། ད་དེ་སྒང་ལ་ང་ཚོ་སྤྲད་ཀྱི་ཡིན་ན་ང་དེ་ཧ་གོ་མེད་ད། གནད་དོན་མཁྱེན་པ་བྱེད་དགོས་རོགས། ཚང་མས་དོན་གཅོད་ཡིན་ན་སུ་གནད་དོན་མཁྱེན་པ་ཡིན་ན། ད་གིན་ཚང་མ་ད། ཨོ་ཁེ། ད་ཆུ་ཚོད་2པ་ཏག་ཏག་ལ་ང་ཚོ་བར་གསེང་དང་བར་གསེང་2པ་ཏག་ཏག་གང་ཡིན་ཟེར་ན་ང་ཚོ་སློབ་ཕྲུག་ཚང་མ་2པ་བར་གསེང་རེད། ཚང་མ་ཐུག་སྐར་མ་5དང་སྐར་མ་5། ད་རང་འཇགས་བཞག་ངས་དོན་འདི་རང་འཇགས་བཞག་ན་དེ་ཚང་ཚང་སྐར་མ་འདུག་བ། ཚོད་ལ་འདུག་འགྲོ་ཞིག་ཁ་ཡིག་དཔེ་ཉོ་ར་ཞིག་ད་གར་གྱི་ལབ་པ་རེད། ཅི་བྱ་བ་པའོ་ཟེར། འདི་ཚོགས་ཆུང་འཛུལ་མཁན་ཟེར་ན་ག་དུས་འཛུལ་འཛུལ། འཛུལ་བཅུག་ཁོ་སོ་སོ་སོ་ཧ་གོ་གི་རོ། དེ་མ་གཏོགས་དེའི་ནང་ལ་ཡང་ཀློག་ཡ་ཅིག་མ་སོ་སོ་སོ་ཡི་གེ་ཀློག་ཤེས་གི་རོ། ཕ་གི་ལ་ཤོག་ནག་པོ་བྱས་ཏེ་བྱས་ཏེ་ག་ལ་བར་ཏེ་སི་ང་འགྲོ་སོང་ཕིང་ཁེ་སང་དེ་ཡི་གེ་མ་ཡག་པོ་རེད་བ། མ་མ་སེམས་ད། ད་ལྟ་ཨིན་པོར་ཊི་བྱས་མེད་འགྲོ་ར་བ། གནས་སྡུད་ཡིག་ཆ་མེད་པ་ཡིན་ན་དཔྱ་ཁྲལ་གྱི་ཁོངས་ཞུགས་ཀྱང་ཆུག་གི་ཡོད་མ་རེད་ད། འདི་མཁྱེན་པ་གནང་དགོས་རེད་ད། དཔྱ་ཁྲལ་ཁོངས་ཞུགས་ཀྱང་ཡོང་བ། དཔྱ་ཁྲལ་ལག་དེབ་ཀྱི་ཁོངས་ཞུགས་ཀྱང་ཆུག་གི་ཡོད་མ་རེད། ཁོངས་ཞུགས་ཀྱང་དགོས་མེད་པ་ཡིན་ན་གང་ལྟར་སོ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 ་མ། ཁོངས་ཞུགས་ཀྱང་ལབ་ཀྱི་ཡོད་མ་རེད། ཚོགས་ཆུང་ནང་འཛུལ་དགོས་ཀྱི་འདུག་ཟེར་བ་ད་ཟེར། ཚོགས་ཆུང་ནང་འཛུལ་བར་བྱེད་པ་ལ་དཔྱ་ཁྲལ་ལག་དེབ་སྤྲད་མཁན་ཅིག་ངེས་པར་དུ་དགོས་ཀྱི་ཡོད་ཟེར་བ་ཅིག་འདི་ན་འཁོད་བསྡད་ཡོད་རེད། ཨོ་ད་དེ་རྒྱུ་མཚན་ཞུ་ཡོད། ད་སེ་ཡ། ད་དཔྱ་ཁྲལ་ལ་ཁོངས་ཞུགས་ཀྱང་མ་བྱུང་བའི་གང་ཟག་ཅིག་ལ་དཔྱ་ཁྲལ་བསྡུ་བསྡད་པ་ཡིན་ན་ང་ཚོ་ཁྲིམས་མཐུན་རེད་ད་ཁྲིམས་འགལ་རེད། དེ་དྲི་བ་ཆེན་པོ་གཅིག་རེད། ཚང་མ་མཁྱེན་པ་གནང་ད་ནི་དཔེ་གོ་བདེ་པོ་རེད་སྐད་ཆ་དེ། དཔེ་རྒྱུ་མཚན་ཡོད། ཆོག་ཆོག་ཅིག་སྐྱེས་ན་ད་དེ་རེད། ཁོ་རང་ཚོ་ཁ་ཤས་ཐག་ཆོད་མིན་ཟེར་ད་ང་ཚོ་ཁ་ཡོད་རེད་བ། ང་ཚོ་དཔྱ་ཁྲལ་ག་ལ་ཁོ་རེད་ཁོ་ད་ལྟ་གནས་སྡུད་ཡིག་ཆ་མེད་པ་གཅིག་ཚོ་ད་ཅི་དཔྱ་ཁྲལ་ཁོངས་ཞུགས་ཀྱང་ཆོག་གི་མ་རེད་ཟེར་ན་ཁོ་རེད། ཕྱོགས་གཅིག་ནས་དཔྱ་ཁྲལ་བསྡུ་གི་བསྡད་པ་ཡིན་ན་དཔྱ་ཁྲལ་བསྡུ་གི་ཡོད་མ་རེད། དཔྱ་ཁྲལ་ག་ཅི་བྱེད་ཀྱི་མི་འདུག་དཔྱ་ཁྲལ་བསྡུ་གི་ཡིན་ཟེར་ལབ་ཀྱི་ཡོད་མ་རེད། ཚོགས་ཆུང་ནང་ལ་འདུག་དགོས་འདུག་ཟེར། ད་ཁོ་རང་ལ་ཆ་འཕྲིན་ག་རེ་འདུག་ཟེར་ན་བར་ད་ད་ཁྱོད་ཉན་ལ་བཏང་པ་ལ་བར་ད་ཁོ་རང་ཤོག་གུ་ནག་པོ་ཡིན་པ་ལ་ཁོ་རང་དམིགས་བསལ་གྱི་ད་ང་ཚོ་ཚོགས་ཆུང་ནང་འདུག་དཔྱ་ཁྲལ་ལ་འདུག་གི་ཡོད་མ་རེད། དཔྱ་ཁྲལ་ད་ལྟ་སྤྲད་ཐུབ་ཀྱི་མ་རེད། ད་ཚོགས་ཆུང་གི་སྒྲིག་གཞི་དང་པོ་ནང་བལྟས་ལ་ལས། བོད་མི་གང་ཞིག་ཚོགས་ཆུང་དེ་གི་ནང་འཛུལ་བར་བྱེད་པ་ལ་དཔྱ་ཁྲལ་ཕུལ་མཁན་ཅིག་ངེས་པར་དུ་དགོས་ཀྱི་ཡོད་ཟེར་ཅིག་ང་ཚོ་དོན་ཚན་དེ་ཐག་གཅོད་བྱས་ཚར་ཡིན་པ་གང་དེར་འདི་ལ་ཏག་ཏག་བསྡད་སོང་བས། དེ་འདྲ་ཡིན་ན་ད་ག་རང་རེད། ད་ཚོགས་ཆུང་ནས་ད་ལྟ་གི་དོན་གཅོད་རྒྱ་མི་ཡི་གེ་ཕུལ་ཐུབ་ཀྱི་མི་འདུག་ཟེར། ད་མི་མང་གི་ཧ་གོ་ན་ཡག་པོ་བ་རེད། དེ་མ་རེད་ད་ཁོ་དོན་གཅོད་སྤྲད་ཐུབ་ཀྱི་མེད་ཟེར་ཏེ། མ་གི་ལ་གཅིག་བྲིས་ཤག་ད་བོད་པ་ཡིན་མིན་དོན་གཅོད་ནས་ཕུལ་གི་ཡིན་ཟེར། དེ་མ་གཞི་ཚོགས་ཆུང་ནང་ལ་མེད་ན་རྒྱ་མི་ཡི་གེ་ཕུལ་ཐུབ་ཀྱི་མེད་ཟེར་ཏེ། ཁོས་ང་ལ་དེ་ལ་གཅིག་བྲིས་ཤག་ཁོས་དེ་ནས་འགྲེལ་བཤད་ཞིག་ད་ཞིག་ག་གི་འདུག་སོང་། དོན་ཚན་གཉིས་དེ་ཐག་གཅོད་ཅིག་བྱས་ཡང་དེ་མགོ་མ་ཚོས་པ་ཡང་འོག་ཅིག་བཤད་ཀྱི་བསྡད་ན་མཐའ་མ་དེ་ང་ཚོ་གི་ཕྱོགས་སྒྲིག་བྱེད་བཞིན་པའི་སྒྲིག་གཞི་དེ་གང་དང་འོག་མ་མཐུན་ཡིན་ཆགས་ཀྱི་ཡོད་ད། མ་རེད། ད་ཚོ་ངས་གསལ་པོ་ཞིག་གོ་ཡ་ལ་རེད་བ། དོན་གཅོད་ཀྱི་གསལ་པོ་ག་རེ་ལབ་ཀྱི་འདུག་ཟེར་ན། གཙོ་བོ་དེ་ག་ཟེར་ན་ང་ཚོ་ཚོགས་ཆུང་ནང་འཛུལ། ཚོགས་ཆུང་ད་ལྟ་བསོད་ནམས་ལགས་གསུངས་པ་ནང་བཞིན་རེད། ལས་བྱེད་འགྲོ། དེ་ཆ་ཚང་བྱས། ཁོ་རང་གི་ཆེད་དུ་ཁོ་རང་གི་དེ་ཡིག་ཆ་རག་ཚར་བའི་གཞུག་ལ་ཁོ་ཚོ་ཆ་ཚང་བྱེད་དགོས་རེད། མ་གཏོགས་པའི་ཁོ་དེའི་སྔོན་ལ་ཁོ་ལ་ལས་ཡོད་མ་རེད་ལ། སྤྲད་ཐུབ་ངེས་ཤིག་ན་ཤོག་ནག་པོ་ཡིན་ན་སྤྲད་ཐུབ་ངེས་ཤིག་ན་ཕུལ་ཐུབ་ངེས་ཤིག་ན་ཕུལ། ཕུལ་ཡ་ཆ་ཚང་ཡོད་རེད། སྒང་ལ་ཡོད་པ། ཚོགས་ཆུང་ནང་ཡིན་གཅིག་མིན་གཅིག་ན་ཡག་པོ་རེད། རང་ས་ལ་མི་ཚེ་དགོས་ཟེར་ཀྱང་། དེ་ལ་གོ་ཅི་བྱ། སྐྱབས་བཅོལ་ཐག་གཅོད་མ་བྱུང་བའི་བོད་མི་རྣམས་ཨར་ཀ་བ་ས་གནས་ཚོགས་ཆུང་ནང་ཡོད་པ་ངོས་འཛིན་ཡོད་ལབ་ཡོད་རེད། དེ་ལ་གླ་ཆ་དགོས་ཀྱི་མི་འདུག་གཞན་ཚང་ང་ཡི་བོད་མི་གཅིག་རེད། ང་ཚོ་ཚོགས་ཆུང་གི་བོད་མི་གཅིག་རེད། གཞན་ཚང་ངོས་འཛིན་ཡོད་རེད། ད་དཔྱ་ཁྲལ་ཕུལ་མི་དུས་སྒང་ལ་ཐག་གཅོད་བྱེད་དུས་སྒང་ལ་ལག་པ་བརྐྱང་ཆོག་གི་མ་རེད། མ་རེད། དེ་འདྲ་མ་རེད་བ། དེ་ཟེར་དེ་གཉིས་ཆ་དཔེ་གཉིས་ཀྱི་སྤང་གི་འདུག་ཐག་གཅོད་ཉན་ད་ལས་བྱེད་འགྲོ་དགོས་རེད་ལབ་པ་ཡིན་ན། ལས་བྱེད་འགྲོ་དགོས་རེད་ལབ་པ་ཡིན་ན་ཚོགས་ཆུང་དང་ཚོགས་ཆུང་མི་མང་ཚོ་གིས་དགོངས་པ་བཞེས་ཡ་རེད་བ། ཁོ་ལ་ལ་ཨེ་པ་ཅིག་གི་ལ་དགོངས་པ་བཞེས་ཡོད་མ་རེད། ལས་བྱེད་ག་འདྲ་བཟོ། ད་དེ་ག་དེ་ཁོ་རེ་ད་ཅིག་ཁོ་རེ་ཁྱེད་ནི་བྱས་ཙང་ད་ཁྱོད་འཛོམས་ནས་རེད་བ། ཁྱོད་འཛོམས་ནས་ག་རེ་ལབ་པ་ཡིན་ན་ཚོགས་ཆུང་གི་ཁོངས་སུ་ཡོད་པ་ངོས་ལེན་བྱས། ཁོ་ལ་དགོས་ངེས་ཀྱི་ག་རེ་རོགས་པ་བྱེད་དགོས་ན་ཚོགས་ཆུང་བྱེད་དགོས་པ་བྱས། ཨོ་ཁེ། ད་པའོ་ཏེ་པའོ་ཏེ་པའོ་ཏེ། ཆུ་རིང་གི་ཆ་ད་ད་ཕེབས་ཤོག་